ད་དྲ་ལམ་བརྒྱུད་ནས་གསན་གཟིགས་གནང་མཁན་གྱི་འཕགས་ཚོགས་དགེ་འདུན་གྱི་སྡེ། བཙུན་པ་དང་བཙུན་མ་རྣམ་པ་ཚོ་དང་། ད་ག་ནང་བཞིན་གྱི་ཆོས་གྲོགས་ཕོ་མོ་ཡོངས་སུ་རྫོགས་པ་ལ་ཡ། ཨ་ནི་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་ཡ་ཡིན། ད་དེ་ནས་དེ་རིང་འདིའི་སྐབས་སུ་བབ་པ་དེ། བླ་མ་50་པའི་སྤྱི་ཆོས་ཞེས་ཡ་ད་དེའི་སྐབས་སུ་བབ་པ་ཡིན་པ་རེད། བླ་མ་50་པའི་ད་སྤྱི་ཆོས་དེ་ཡང་དེ་ས་བཅད་དེ་གཙོ་བོ་རྗེ་ཙོང་ཁ་པ་ཆེན་པོའི་གི་ད་འགྲེལ་པ་གཞིར་བཞག་ཅིག་ཞུ་གི་ཡོད་པ་ཡིན་དུས་ཙང་ནས། ད་ས་བཅད་དེ་ད་གུས་པ་ཇི་ལྟར་སྒྲུབ་པ་ཟེར་ཡ་དེ་ལ་ཐུག་ཡོད་པ་རེད། ད་གུས་པ་ཇི་ལྟར་སྒྲུབ་པ་ཟེར་ཡ་དེའི་ནང་ནས་ཡོན་དབུལ་བ་ཟེར་ཡ་དེ་ཞུས་ཟིན་པ་བྱས་རེད་བ། ད་ད་ལྟ་སྐབས་སུ་བབ་པ་དེ་ཨ་ནི་སངས་རྒྱས་སུ་ལྟ་བ་ཟེར་ཡ་དེ་ལ་ཐུག་ཡོད་པ་ཡིན་པ་རེད། སངས་རྒྱས་སུ་ལྟ་བ་ཟེར་ཡ་དེ། སངས་རྒྱས་སུ་ལྟ་བ་ཟེར་ཡ་དེ་ལ་ཡང་ཨ་ནི་ནང་གསེས་ཀྱི་དབྱེ་བ་གཉིས་ཡོང་གི་འདུག་བ། དངོས་ཀྱི་དོན་དང་། དྲི་མ་སོགས་ལའང་མ་གུས་པ་དགག་པ་བྱས་བྱས་ད་དེ་འདྲ་ཞིག་ཡོང་གི་ཡོད། ད་དེའི་ནང་ནས་དེ་རིང་ད་གཉིས་ཀ་ལོ་ཞུ་ཡ་ཡིན་པ་རེད། དངོས་ཀྱི་དོན་དང་དྲི་མ་ལ་སོགས་པ་ལའང་མ་གུས་པ་དགག་པ་ཟེར་གཉིས་ཀ་ལོ་ཞུ་ཡ་འདུག་ཟིན་པ་རེད། ད་དེ་ཡང་མདོ་སྡེ་རྒྱན་གྱི་ནང་ཐེག་པ་ཆེན་པོའི་མདོ་སྡེ་རྒྱན་གྱི་ནང་ལོགས་ནས་རྗེ་བཙུན་བྱམས་པ་མགོན་པོས་ཀྱིས་བཀུར་སྟི་རྙེད་པ་དག་དང་རིམ་གྲོ་དང་། སྒྲུབ་པའི་སྒོ་ནས་བཤེས་གཉེན་བསྟེན་པར་བྱ། གསུངས་པ་དེ་ཨ་ནི་བླ་མ་50་པ་དང་བླ་མ་50་པ་ལ་སྦྱར་བའི་དབང་དུ་བྱས་པ་ཡིན་ན། ཨ་ནི་ཁ་སང་ཡོན་དབུལ་བ་ལ་སོགས་པའི་གི་ཨ་ནི་རྙེད་པའི་སྒོ་ནས་བླ་མ་བསྟེན་སྟངས་དེ་ཞུས་ཟིན་པ་བྱས། ཨ་ནི་དེ་རིང་སྐབས་འདི་ལ་ཡང་བཀུར་སྟིའི་སྒོ་ནས་བླ་མ་བསྟེན་པ་དེ་ལ་ཡང་ཐུག་ཡོད་པ་ཡིན་པ་རེད། ད་དེ་ཡང་བླ་མ་50་པ་ཁོ་རང་གི་རྩ་ཚིག་གི་ནང་ལོགས་ལ་ཡང་ག་འདྲས་གསུངས་ཡོད་རེད་ཟེར་ན། དང་པོ་བླ་མ་སངས་རྒྱས་སུ་ལྟ་བ་དེ་རེད་པ། བླ་མ་སངས་རྒྱས་སུ་ལྟ་བ་དེ་ལ་ཚིག་ག་འདྲས་ཅིག་ཡོད་རེད་ཟེར་ན། ད་དེ་དེ་ཡིན་པ་རེད། འོ་ལགས་སོ། དེ་བས་སློབ་མ་སྙིང་རྗེ་གཏོང་། ཚུལ་ཁྲིམས་བཟོད་པའི་ཡོན་ཏན་ལྡན། སློབ་དཔོན་དང་ནི་རྡོ་རྗེ་འཛིན། ཐ་དད་པར་ནི་མི་བརྟག་གོ་ཟེར་ཡ་དེ་ཚིག་དེ་ཡིན་པ་རེད། ད་ཤོ་ལོ་ཀ་22། ད་ཁོ་ཤོ་ལོ་ཀ་གྲངས་ཀ་རྒྱག་སྟངས་དེ་ཏོག་ཙམ་མི་འདྲ་བ་ཞིག་འདུག་ད་ཡིན་ནའི་22་བྱས་ན་འགྲིག་གི་མེད་འགྲོ། ད་དེ་ཡང་ད་དེ་ལེགས་སྦྱར་དང་བོད་འགྱུར་དང་རྒྱ་འགྱུར་དང་དབྱིན་འགྱུར། ལེགས་སྦྱར་དེ་རྒྱ་དཔེ་དེ་ཡོད་པ་བྱས། ཨ་ནི་བོད་འགྱུར་དེ་ད་ལྟ་ང་ཚོ་རྩ་ཚིག་ཁོ་རང་གི་ཚིག་དེ་བྱས། རྒྱ་འགྱུར་དེ་སུང་རྒྱལ་རབས་སྐབས་ལ་ཡ་སློབ་དཔོན་ཉི་མ་གྲགས་པ་ལ་སོགས་པའི་གི་རྒྱ་ནག་སྐད་ལ་བསྒྱུར་བཞག་པའི་གི་50་པའི་གི་རྩ་ཚིག་ཅིག་ཡོད་རེད། འོ་དེ་ཡིན་པ་རེད། དབྱིན་འགྱུར་དེ་ད་ལྟ་ང་རང་ཚོའི་མཁན་པོ་བདེ་བའི་ཆོས་འཕེལ་ནས་བསྒྱུར་བཞག་པ་འདུག་སེ་ཡིན་པ་རེད། ལགས་སོ། ད་དེ་མ་ཅིག་ཨ་ཡ། ད་དེ་འགྲིག་རྒྱུ་ཤེར་བ། ད་དེ་ནང་ན་ངས་ནི་ཡང་མགོ་ལ་ཡང་ཅིག་ལོག་ཅིག་ཞུས་པ་ཡིན་ན་ཡང་མི་འགྲོ། ད་དེ་བས་སློབ་མ་སྙིང་རྗེ་གཏོང་། ཟེར་ཡག་གི་ད་ཤོ་ལོ་ཀ་འདིའི་གི་ཚིག་རྐང་དང་པོ་གཉིས་ཀྱིས་སློབ་མའི་མཚན་ཉིད་བསྟན་པ་བྱས། སློབ་མའི་མཚན་ཉིད་དེ་ཡང་མཚན་ཉིད་རྣམ་པ་གསུམ་ཟེར། སློབ་མའི་གི་ཁྱད་ཆོས་འམ་མཚན་ཉིད་རྣམ་པ་གསུམ། དེ་ཡང་སློབ་མ་ཁོ་རང་རང་བཞིན་གྱིས་ཅིག་སེམས་ཅན་ལ་སྙིང་རྗེ་ཆེ་བ་ཡིན་པའི་ཕྱིར་ན་ཨ་ནི་ཕན་སེམས་དང་ལྡན་པ། ཟས་ནོར་ལོངས་སྤྱོད་ལ་ཡང་ཞེན་ཆགས་ཆུང་བ་ཡིན་པའི་ཕྱིར་ན་ཨ་ནི་གཏོང་ཕོད་ཆེ་བ། མདོར་ན་ཅིག་ཡར་བླ་མ་ལ་མཆོད་པ་ཕུལ་ཡ་ཡིན་ན་ཡང་རེད། མར་ངན་སློང་ལ་སྦྱིན་པ་གཏོང་ཡ་ཡིན་ན་ཡང་རེད། གང་ལྟར་དེ་འདྲས་ཀྱི་སྒོ་ནས་ཅིག་གཏོང་སེམས་རྒྱ་ཆེན་པོ་ཡོད་པ་ཡིན་དུས་ཙང་ནས་སྦྱིན་པ་རྒྱ་ཆེན་པོ་གཏོང་ཐུབ་མཁན། ཨ་ནི་དེའི་སྟེང་དུ་གཞན་གནོད་གཞི་དང་བཅས་པ་སྤོང་བའི་གི་ཅིག་སོ་ཐར་གྱི་སྡོམ་པ་ཡིན་ནའང་འདྲ། གཞན་ཕན་གཞི་དང་བཅས་པ་སྒྲུབ་པའི་བྱང་སེམས་ཀྱི་སྡོམ་པ་ཡིན་ནའང་འདྲ། དེ་མ་ཡིན་པའི་ཅིག་སྔགས་ཀྱི་སྡོམ་པ་ལ་སོགས་པ་ཚུལ་བཞིན་དུ་སྲུང་ཐུབ་མཁན་ཡིན་པའི་ཕྱིར་ན་ཚུལ་ཁྲིམས་ཅན། མདོར་ན་སྤྱིར་སངས་རྒྱས་ཀྱི་དགོངས་པ་ལྷག་པར་ཚེ་ འདི་ཉིད་ལ་ཡང་སངས་རྒྱས་ཀྱི་གོ་འཕང་ངམ། ཨ་ནི་རྡོ་རྗེ་འཆང་གི་གོ་འཕང་སྒྲུབ་པར་འདོད་པའི་གང་ཟག་གམ་སློབ་མ་དེ་ཨ་ནི་ཅིག་ཁྱད་ཆོས་དང་ཡོན་ཏན་དེ་ལྟ་བུ་དང་ལྡན་པ་ཅིག་སྙིང་རྗེ་ཆེ་བ། ཨ་ནི་ད་ག་ནང་བཞིན་གྱི་ཅིག་གཏོང་ཕོད་ཆེ་བ། ད་ག་ནང་བཞིན་ཚུལ་ཁྲིམས་བཙུན་པ་ཟེར་དེ་འདྲ་ཞིག་དགོས་ཡོད་པ་དེ་གལ་ཆེ་བ་ཡིན་པ་བསྟན་པ་མཛད་པ་ཡིན་ས་རེད། ད་དེ་འདྲ་བོའི་གི་བླ་མ་སློབ་མ་མཚན་ཉིད་དང་ལྡན་པ་ཅིག་ཡོད་པ་ཡིན་ན། ཨ་ནི་བླ་མ་བསྟེན་པ་དེ་ཆོས་དང་མཐུན་པ་ཅིག་ཡོང་ཡག་གི་རེ་བ་ཆེན་པོ་ཡོད་རེད། ད་ཆོས་དང་མཐུན་པ་ཡོང་ཡག་གི་ཆ་རྐྱེན་གཙོ་བོ་ཅིག་ག་རེ་རེད་ཟེར་ན། ཨ་ནི་སངས་རྒྱས་དང་སློབ་དཔོན་གཉིས་པོ་དེ། རང་གི་བླ་མ་དང་ཨ་ནི་སངས་རྒྱས་གཉིས་པོ་དེ་ཐ་མི་དད་པ། ཐ་དད་པ་རེད་བསམ་པ་རུ་ནམ་ཡང་བསམ་ཡག་ཡོད་མ་རེད། བླ་མ་ཁོ་རང་སངས་རྒྱས་ཡིན་བསམ་པ་དང་བླ་མ་ཁོ་རང་ཡི་དམ་ཡིན་བསམ་པ། དེ་འདྲས་ཀྱི་བསམ་བློ་གཏོང་ཡག་དེ་གལ་ཆེན་པོ་རེད་གསུངས་ཡིན་པ་རེད། ད་དེ་ལ་རྗེ་ཙོང་ཁ་པ་ཆེན་པོའི་འགྲེལ་པའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི། བླ་མ་དེ་ཨ་ནི་ཚོགས་གསོག་པའི་གི་ཞིང་དུ། ཨ་ནི་ཞིང་གི་ངོས་ནས་བསམ་བློ་བཏང་པ་ཡིན་ན་ཨ་ནི་སངས་རྒྱས་ཐམས་ཅད་དང་མཉམ་པ། སངས་རྒྱས་ཐམས་ཅད་དང་འདྲ་པོ་ཆགས་བསྡད་ཡོད་རེད། རྒྱུ་མཚན་དེ་བས་ན། དེ་བས་ན་ཟེར་ཡག་དེ་གི་རྒྱུ་མཚན་དེའི་ཕྱིར་ན། ཨ་ནི་སློབ་མ་དམ་པ་རྣམས་ཀྱིས་རྡོ་རྗེ་སློབ་དཔོན་དང་། རྡོ་རྗེ་འཛིན་པ་རྡོ་རྗེ་འཆང་གཉིས་པོ་དེ་ཨ་ནི་ཐ་དད་དུ་ལྟ་ཡ་ཡོད་མ་རེད། ཨ་ནི་བླ་མ་ཁོ་རང་རྡོ་རྗེ་འཆང་དུ་མོས་པ་བྱེད་དགོས་རེད་གསུངས་ཡོད་པ་རེད། ད་དེ་འདྲ་བའི་སློབ་མ་དམ་པའམ་སློབ་མ་མཆོག་ཏུ་གྱུར་པ་དེའང་ཨ་ནི་ཐེག་ཆེན་གྱི་རྩ་བ་སྙིང་རྗེའི་གི་སེམས་དང་ལྡན་པ། ལུས་དང་ལོངས་སྤྱོད་དང་དགེ་བ་རྣམས་ལ་ཡང་རང་དོན་གྱི་འཛིན་པ་དོར་ནས་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོ་བའི་གི་གཏོང་བའི་སེམས་པ་ཆེན་པོ་དང་ལྡན་བསྡད་པ། ཨ་ནི་རང་གིས་ཁས་བླངས་པའི་སྡོམ་པ་ཐམས་ཅད་ཡང་དག་པར་སྲུང་ཐུབ་པའི་ཅིག་ཚུལ་ཁྲིམས་དང་ལྡན་པ། ད་ནང་བཞིན་གྱི་ཅིག་སེམས་ཅན་གྱི་ལོག་སྒྲུབ་དང་དཀའ་སྤྱད་ལ་མི་སྐྱོ་བའི་བཟོད་པའི་ཡོན་ཏན་དང་ལྡན་པ། ད་གང་ལྟར་དེ་འདྲས་རེད་ཅེས་གང་ལྟར་གསུངས་འདུག་བ། ད་དེའི་རྗེས་ལ་ཡ་ཨ་ནི་རྗེ་ཙོང་ཁ་པ་ཆེན་པོས་ཀྱི་ཨ་ནི་བླ་མ་སངས་རྒྱས་སུ་ལྟ་ཡག་དེ་ཨ་ནི་ད་ག་ཟེ་ཅིག་ག་རེ་ཞུ་བ་ཅིག་མ་ལྟ་དགོས་རེད་ཅེས་ཅིག་མི་ཕལ་པ་ཅིག་གིས་ལབ་བཞག་པ་མ་ཡིན་པ། ད་དེ་བླ་ན་མེད་པའི་རྒྱུད་སྡེ་དུ་མ་ནས་ཨ་ནི་གསུངས་ཡོད་རེད། ད་དེའི་ནང་ནས་རྗེ་རིན་པོ་ཆེས་ལུང་ག་རེ་དྲངས་གནང་ཡོད་རེད་ཟེར་ན། དཔལ་གསང་བ་འདུས་པའི་གི་ལེའུ་17པའི་ལུང་ཅིག་དྲངས་གནང་ཡོད་རེད། ཨ་ནི་རྡོ་རྗེ་གུར་གྱི་རྒྱུད་ཀྱི་ལེའུ་15པའི་ལུང་ཅིག་དྲངས་གནང་ཡོད་རེད། ད་ག་ནང་བཞིན་རྡོ་རྗེ་སྙིང་པོ་རྒྱན་གྱི་རྒྱུད་ཀྱི་ལེའུ་14པའི་ལུང་ཅིག་དྲངས་གནང་ཡོད་རེད། ད་ག་ནང་བཞིན་གྱི་རྡོ་རྗེ་མཁའ་འགྲོའི་གི་རྒྱུད་ཀྱི་ལེའུ་32པའི་ལུང་ཅིག་དྲངས་གནང་ཡོད་རེད། ད་ག་ནང་བཞིན་གྱི་བདེན་བཞིའི་གི་ལུང་ཅིག་དྲངས་གནང་ཤག་དེ་འདྲ་ཡིན་དུས་ད་ལུང་འདི་ག་དེ་ཚང་མ་ལོ་འདིར་དྲང་དགོས་བྱུང་ན་ཨ་ནི་དུས་ཚོད་ཀྱི་འདང་གི་མེད་པ་ཡིན་དུས་ཙང་ནས་ད་དེའི་ནང་ནས་ལུང་ཁ་ཤས་ཤིག་དྲངས་པ་ཡིན་ན་འགྲིག་གི་མེད་འགྲོ་བསམ་དྲན་སོང་། སྤྱིར་བཏང་རྗེ་ཙོང་ཁ་པ་ཆེན་པོའི་གི་སྐབས་འདི་ལ་ཡང་ལུང་དྲངས་མཛད་པའི་གི་ལུང་འདི་དེ་རྒྱུད་ཀྱི་ལུང་མང་ཆེ་དེ་བླ་མེད་ཀྱི་རྒྱུད་དུ་གཏོགས་པ་རྐྱང་རྐྱང་རེད་འདུག་བ། མང་ཆེ་དེ་བླ་མེད་ཀྱི་རྒྱུད་དེ་རྐྱང་རྐྱང་རེད་ཤག་ད་དེའི་ནང་ལ་མ་ཚུད་པ་ཅིག་ད་ལྟ་ལག་ན་རྡོ་རྗེ་དབང་བསྐུར་བའི་རྒྱུད་ཟེར་ཡ་ཅིག་ད་དེ་རྒྱུད་སྡེ་འོག་མའི་གི་ནང་ལོགས་ནས་ཨ་ནི་སྤྱོད་རྒྱུད་ལ་ཡ་ཨ་ནི་རྒྱུད་གཙོ་བོ་རྣམ་སྣང་མངོན་བྱང་དང་ཨ་ནི་ཕྱག་རྡོར་དབང་བསྐུར་བའི་རྒྱུད་ལབ་ཀྱི་ཡོད་རེད། ད་ལག་ན་རྡོ་རྗེ་དབང་བསྐུར་བའི་རྒྱུད་ལབ་ཀྱི་ཡོད་རེད། གང་ལྟར་དེ་གཉིས་གཉིས་པོ་དེ་སྤྱོད་རྒྱུད་ཀྱི་ད་རྒྱུད་ཀྱི་གཙོ་བོ་འདྲ་པོ་ཅིག་ལ་ཡ་བགྲངས་གནང་གི་འདུག་བ། ད་དེའི་ནང་ནས་ད་ལྟ་ལག་ན་རྡོ་རྗེ་དབང་བསྐུར་བའི་རྒྱུད་ཀྱི་ནང་ལོགས་ལ་ཡང་བླ་མ་སངས་རྒྱས་སུ་བལྟ་དགོས་པའི་ལུང་འདི་འདྲ་ཞིག་ཡོད་རེད། གསང་བ་པའི་བདག་པོ། སློབ་དཔོན་ལ་སློབ་མས་ཇི་ལྟར་བལྟ་བར་བྱ་ཞེ་ན། སངས་རྒྱས་བཅོམ་ལྡན་འདས་ལ་ཇི་ལྟ་བ་དེ་བཞིན་དུ། ཅེས་བྱས། རྡོ་རྗེ་སློབ་དཔོན་ལ་ཡང་སློབ་མས་པའི་སངས་རྒྱས་དངོས་ཡིན་པ་འདྲ་པོ་ཅིག་ལ་ཡང་བལྟ་དགོས་རེད་ཅེས་བྱས་གསལ་པོ་ཞེ་པོ་གསུངས་འདུག་བ། དེ་ནས་ད་འདི་ལག་ན་རྡོ་རྗེ་དབང་བསྐུར་བའི་རྒྱུད་དེ་བླ་མེད་ཀྱི་རྒྱུད་ཀྱི་ཁོངས་སུ་གཏོགས་པ་ཅིག་ཆགས་ཀྱི་ཡོད་མ་རེད། དེ་རྒྱུད་སྡེ་འོག་མའི་ཁོངས་སུ་གཏོགས་པ་ཅིག་དང་། ཨ་ནི་ལྷག་པར་དུ་ད་བོད་ལ་ཡང་ཅིག་ མང་ཆེ་དེ་གི་སྤྱོད་རྒྱུད་ཡིན་གསུངས་འདུག་བ། སྤྱོད་རྒྱུད་ཀྱི་ཁོངས་སུ་གཏོགས་པ་ཡིན་ཞེས་བྱས། སྤྱོད་རྒྱུད་ཀྱི་ད་རྒྱུད་གལ་ཆེ་ཅིག་ཡིན་ཞེས་དེ་འདྲ་གསུངས་འདུག་བ། ད་དེ་རྒྱུད་སྡེ་འོག་མའི་ནང་ལོགས་བླ་མེད་ཀྱི་རྒྱུད་ཙམ་དུ་མ་ཟད་པའི་རྒྱུད་སྡེ་འོག་མའི་ནང་ལོགས་ལ་ཡང་ཨ་ནི་བླ་མ་སངས་རྒྱས་སུ་ལྟ་བ་དེ་གསུངས་ཡོད་རེད་ཟེར་ཡག་གི་དཔེ་མཚོན་ཙམ་གྱི་ཆེད་དུ་འདི་ངོ་སྤྲོད་ཞུས་ན་བསམ་དྲན་སོང་། ད་དེའི་འོག་ལ་ཡང་རྗེ་ཙོང་ཁ་པ་ཆེན་པོའི་གི་ལུང་འདྲེན་མཛད་པའི་གི་ཨ་ནི་རྒྱུད་ཀྱི་ལུང་ཁ་ཤས་ཤིག་ཡོད་པའི་ནང་ལོགས་ནས་ཨ་ནི་དཔེ་མཚོན་ཙམ་ཞུས་པ་ཡིན་ན། ད་ལྟ་དཔལ་གསང་བ་འདུས་པའི་གི་ལེའུ་17པའི་ནང་ལོགས་ལ་ཡང་ཨ་ནི་དེ་ག་རེ་ཟེར་ན། ཨ་ནི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་བྱམས་པས་དེ་བཞིན་གཤེགས་པ་ཐམས་ཅད་ལ་ཕྱག་འཚལ་ནས་འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་གསུང་དང་ཐུགས་རྡོ་རྗེ་གསང་ཆེན་གསང་བ་འདུས་པར་མངོན་པར་དབང་བསྐུར་བའི་སློབ་དཔོན་ལ་དེ་བཞིན་གཤེགས་པ་ཐམས་ཅད་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་ཇི་ལྟར་བལྟ་བར་བགྱི། ད་འདིའི་ནང་ལོགས་ལ་ཡང་ཅིག་གསང་བ་འདུས་པའི་གི་དབང་བསྐུར་མཁན་བྱས་བྱས་གསུངས་འདུག་བ། གསང་བ་འདུས་པའི་དབང་བསྐུར་མཁན་གྱི་སློབ་དཔོན་དེ་ལ་གསུངས་འདུག་བ། ཡིན་ན་ཡང་རྗེ་རིན་པོ་ཆེས་གསུངས་པ་ཡིན་ན། ཨ་ནི་ད་དེས་མཚོན་ནས་ཅིག་སྔགས་བླ་མེད་ཀྱི་དབང་བསྐུར་མཁན་གྱི་སློབ་དཔོན་ཐམས་ཅད་ལ་གོ་ཆོག་གི་རེད་ཅེས་དེ་འདྲ་གསུངས་ཤག་གང་ལྟར་ཡང་ད་གང་ལྟར་གསང་བ་འདུས་པའི་དབང་བསྐུར་མཁན་གྱི་སློབ་དཔོན་དེ་ལ་ཡང་ཨ་ནི་དེ་བཞིན་གཤེགས་པ་ཐམས་ཅད་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་ད་དེ་ག་འདྲ་འདྲ་པོ་ཅིག་ལ་ཡང་བལྟ་དགོས་རེད། ག་འདྲ་འདྲ་པོ་ཅིག་ལ་ཡང་ངོས་འཛིན་བྱེད་དགོས་རེད་ཅེས་ད་བྱང་ཆུབ་སེམས་དཔའ་བྱམས་པས་དེ་བཞིན་གཤེགས་པ་ཐམས་ཅད་ལ་བཀའ་འདྲི་ཞུས་པ་རེད། ཨ་ནི་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་བཀའ་སྩལ་པ། སངས་རྒྱས་ཐམས་ཅད་ཀྱིས་དེ་ལ་མར་བཀའ་ལན་ག་རེ་གནང་བ་རེད་ཟེར་ན། རིགས་ཀྱི་བུ་དེ་བཞིན་གཤེགས་པ་ཐམས་ཅད་དང་། བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་བྱང་ཆུབ་ཀྱི་སེམས་རྡོ་རྗེ་ཉིད་དུ་བལྟ་བར་བྱའོ། དེ་ཅིའི་ཕྱིར་ཞེ་ན། བྱང་ཆུབ་ཀྱི་སེམས་རྡོ་རྗེ་དང་སློབ་དཔོན་འདི་ནི་གཉིས་སུ་མེད་ཅིང་གཉིས་སུ་དབྱེར་མེད་དོ་ཞེས་བྱས། ད་གསུངས་འདུག་བ། ད་སྐབས་འདི་ལ་ཡང་བྱང་ཆུབ་ཀྱི་སེམས་རྡོ་རྗེ་ཟེར་ཡ་དེ་ག་རེ་ཟེར། བྱང་ཆུབ་ཀྱི་སེམས་རྡོ་རྗེ་ཟེར་ཡ་དེ་རྡོ་རྗེ་འཆང་གི་མཚན་གྱི་རྣམ་གྲངས་ཡིན། རྡོ་རྗེ་འཆང་གི་ཨ་ནི་མཚན་བཏགས་སྟངས་གཞན་དག་ཅིག་ཆགས་བསྡད་ཀྱི་ཡོད། ད་ག་ནང་བཞིན་གྱི་རྣམ་པ་གཉིས་སུ་དབྱེར་མ་མཆིས་སོ་ཟེར་ཡ་དེ་ལ་ཡང་ཨ་ནི་སློབ་དཔོན་ཙི་ལུ་པའི་གི་རྒྱ་གར་གྲུབ་ཆེན་ཙི་ལུ་པའི་གི་ཨ་ནི་གསང་འདུས་ཀྱི་འགྲེལ་པའི་ནང་ལོགས་ལ་ཡང་ཨ་ནི། བྱང་ཆུབ་ཀྱི་སེམས་རྡོ་རྗེ་ཆོས་ཀྱི་སྐུ་ལས་ལོངས་སྤྱོད་རྫོགས་སྐུ་འབྱུང་ཞིང་ཨ་ནི་དེ་ཉིད་སྤྲུལ་པའི་གཟུགས་སུ་རྣམ་པར་གནས་པ་ཆགས་བསྡད་ཡོད་རེད། ཨ་ནི་དེ་འདྲ་བའི་གི་ད་སྐུ་གསུམ་གྱི་བདག་ཉིད་ཅན་གྱི་སངས་རྒྱས་མཇལ་མི་ཐུབ་མཁན་དེ་ཚོ་ལ་ཡ་ཨ་ནི་ད་སློབ་དཔོན་གྱི་ལུས་ལ་ཡང་ག་རེ་ཞུ་ད་ཕལ་ཆེར་སངས་རྒྱས་ཀྱི་ད་སངས་རྒྱས་དེ་བཞུགས་ནས་སོང་མ་རེད་པས། ཨ་ནི་གཞན་གྱི་ལས་ཀྱི་སྒྲིབ་པ་སྦྱོང་བ་ལ་སོགས་པ་བྱེད་ཀྱི་ཡོད་ཅེས་བྱས། ད་གང་ལྟར་སངས་རྒྱས་དངོས་སུ་མཐོང་མི་ནུས་པ། དཔེར་ན་ད་ལྟ་ང་རང་ཚོ་སོ་སོའི་སྐྱེ་བོའི་སྐབས་ལ་སངས་རྒྱས་དངོས་སུ་མཇལ་ཐུབ་ཀྱི་མ་རེད་པ། ཡིན་ན་ཡང་འདི་འདྲའི་གི་སྐབས་ལ་ཡང་ཨ་ནི་སངས་རྒྱས་ཐམས་ཅད་རྡོ་རྗེ་སློབ་དཔོན་གྱི་ལུས་ལ་ཡང་ཞུགས་ནས་ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་མཛད་ཀྱི་རེད་ཅེས་བྱས། ཨ་ནི་སློབ་དཔོན་ཙི་ལུ་པའི་འགྲེལ་པའི་ནང་ལ་དེ་འདྲ་གསུངས་ཡོད་རེད། ད་སངས་རྒྱས་དང་དབྱེར་མེད་དུ་བལྟ་དགོས། བལྟ་བའི་དགོས་པ་འདྲ་པོ་དེ་དགོས་པ་རྒྱུ་མཚན་ག་རེ་ཡོད་རེད་ལབ་པ་ཡིན་ན། ཨ་ནི་རྡོ་རྗེ་འཆང་དང་བླ་མ་ལ་ཡང་དད་པ་མཉམ་པ་ཡོང་ཡ་དང་། ཨ་ནི་སངས་རྒྱས་ལ་དད་པ་ཡོད་པ་ནང་བཞིན་བླ་མ་ལ་དེ་འདྲ་པོ་ཅིག་གི་དད་པ་ཤོར་ཡ་དང་། ཨ་ནི་རྡོ་རྗེ་འཆང་གི་ང་རྒྱལ་བརྟན་པར་བྱེད་ཡ་དང་། ད་ག་ནང་བཞིན་གྱི་ཅིག་ཚིག་ཆུང་ངུའི་སྒོ་ནས་སོང་མ་རེད་པས། དཀའ་ལས་ཞེ་དྲག་རྒྱག་མི་དགོས་པ་ལ་ཡང་ཨ་ནི་ཚོགས་མྱུར་དུ་གསོག་ཡག་གི་དེ་འདྲའི་གི་ད་དགོས་པ་རྒྱུ་མཚན་ཆེན་པོ་ཡོད་རེད་ཅེས་བྱས་སློབ་དཔོན་ཤཱནྟི་པའི་གི་གསང་བ་འདུས་པའི་འགྲེལ་པའི་ནང་ལ་གསུངས་ཡོད་རེད་ཅེས་བྱས་ད་རྗེ་ཙོང་ཁ་པ་དེ་འདྲ་གསུངས་འདུག་བ། དེ་ནས་དེ་ཙམ་དུ་མ་ཟད་པའི་གི་ད་ལྟ་གུར་གྱི་རྡོ་རྗེ་གུར་གྱི་རྒྱུད་ཀྱི་ལེའུ་15པའི་ནང་ལོགས་ཀྱི་ཚིག་ཅིག་ཡོད། ད་དེ་ག་འདྲ་ཅིག་རེད་ཞུས་པ་ཡིན་ན། རྡོ་རྗེ་སེམས་དཔའ་ཇི་ལྟ་བ། ད་དེ་ནི་ཡང་གུར་གྱི་ལེའུ་15པའི་ཚིག་འདི་རྗེ་ཙོང་ཁ་པ་ཆེན་པོའི་གི་འགྲེལ་པའི་ནང་ལོགས་ལ་དྲངས་བཞག་པའི་ལུང་དེ་དང་ད་ལྟ་བཀའ་འགྱུར་ནང་ལོགས་ཡོད་པའི་ཏོག་ཙམ་མ་འདྲ་བ་ཞིག་འདུག་བཀའ་འགྱུར་ནང་ལོགས་ལ་ཡང་རྡོ་རྗེ་སེམས་དཔའ་ཇི་ལྟ་བ་དེ་ལྟར་སློབ་དཔོན་གཟུགས་འཛིན་ཏོ། སེམས་ཅན་རྗེས་སུ་བཟུང་མིན་ནི། ཕལ་པའི་གཟུགས་སུ་གནས་པའོ་ཟེར་དེ་འདྲ་ཞིག་ཡོད་པའི་བཟོ་འདྲ་ཅིག་རྗེ་ཙོང་ཁ་པས་ཀྱིས་དྲངས་གནང་བཞག་པའི་ལུང་ཚིག་དེ་ལ། གང་ཉིད་རྡོ་རྗེ་སེམས་དཔའ་ཞེས། དེ་ཉིད་སློབ་དཔོན་གཟུགས་སུ་འཛིན། སེམས་ཅན་ཕན་བཏགས་དམིགས་ནས་ནི། ཐ་མལ་པ་ཡི་གཟུགས་སུ་གནས། ད་དོན་དག་ནི་གཅིག་པ་ཡིན་པའི་བཟོ་འདྲ་ཅིག་ད་མདོར་ན་རྡོ་རྗེ་འཆང་ཆེན་པོ་ཁོ་རང་སེམས་ཅན་ལ་ཡང་ཕན་པའི་ཆེད་དུ་ཐ་མལ་པ་སོ་སོའི་སྐྱེ་བོའི་གི་རྣམ་པ་ལ་སྤྲུལ་ནས། ཨ་ནི་སློབ་དཔོན་གྱི་རྣམ་པ་བྱས་ནས། བླ་མ་དང་སློབ་དཔོན་གྱི་རྣམ་པ་བྱས་ནས་ཨ་ནི་ཕེབས་ཀྱི་རེད་ཟེར་ཅིག་ད་དེ་འདྲ་ཅིག་གི་ད་གང་ལྟར་དོན་དག་རྡོག་རྡོག་འདི་འདྲ་ཞིག་རེད་འདུག་བ། ད་གཤམ་ལ་ཡང་ད་ང་རང་གི་བསམ་ཚུལ་ཟེར་བ་རེད། བསམ་ཚུལ་ད་ཅིག་ཞུས་པ་ཡིན་ན། སྤྱིར་བཏང་བླ་མ་དང་སློབ་དཔོན་ཡིན་པ་ཙམ་ཞིག་གིས་ད་སངས་རྒྱས་ཡིན་པའི་གི་ངེས་པ་ཅིག་ཕལ་ཆེར་ཡོད་ཀྱི་མ་རེད་བསམ་དྲན་གྱི་འདུག་དཔེར་ན་ཤེས་བྱ་ཀུན་ཁྱབ་མཛོད་ཀྱི་ནང་ལོགས་ལ་ཡང་སློབ་དཔོན་གྱི་དབྱེ་བ་གསུངས་པའི་སྐབས་ལ་ཡང་། དེ་ནས་དབྱེ་བ་སྤྱིར་ནི་སོ་སྐྱེ་བྱང་ཆུབ་སེམས། སྤྲུལ་རྫོགས་རང་གི་གནས་སྐབས་བཞི་དང་སྦྱར་བྱས་ཅེས་གསུངས་ནས། ཨ་ནི་རང་ཉིད་ལས་དང་པོ་པ་ཡིན་པའི་གནས་སྐབས་ལ་ཡང་གཙོ་བོ་སོ་སོའི་སྐྱེ་བོའི་གི་སློབ་དཔོན་བསྟེན་ཡག་དེ་ནས་རང་ཉིད་སྒྲིབ་པ་ཅུང་ཟད་དག་པའི་གནས་སྐབས་སུ་ས་ལ་གནས་པའི་བྱང་ཆུབ་སེམས་དཔའ་བསྟེན་ཡག་ད་དེ་ནས་རང་གི་ལས་ཀྱི་སྒྲིབ་པ་ཕལ་ཆེར་ཟད་པའི་སྐབས་ལ་ཡང་ས་ཆེན་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་བསྟེན་ཡག་དེ་ནས་རང་ཉིད་ཚོགས་ལམ་ལ་གནས་པའི་སྐབས་ལ་ཡང་ཨ་ནི་དགེ་བའི་བཤེས་གཉེན་སངས་རྒྱས་སྤྲུལ་པའི་སྐུ་དངོས་སུ་བསྟེན་ཐུབ་ཡག་དེ་ནས་རང་ཉིད་ས་ཆེན་པོ་ལ་གནས་པའི་གནས་སྐབས་ལ་ཡང་ཨ་ནི་དགེ་བའི་བཤེས་གཉེན་ལོངས་སྤྱོད་རྫོགས་པའི་སྐུ་དངོས་སུ་བསྟེན་ནུས་པ་ད་དེ་འདྲ་གསུངས་འདུག་བ། གང་ལྟར་བྱས་ན་རྡོ་རྗེ་སློབ་དཔོན་གྱི་དབྱེ་བ་རྣམ་པ་བཞི་སོ་སོར་གསུངས་འདུག་བ། ད་ཡིན་ན་ཡང་དེ་མཐའ་གཅིག་ཏུ་ངེས་པ་ཡོད་ས་མ་རེད། ག་རེ་ཟེར་ན། དཔེར་ན་ཅིག་ལས་མ་དག་པ་ཡིན་ན་ཡང་། དེ་ལ་ཅིག་སངས་རྒྱས་བྱང་སེམས་ཀྱི་སྤྲུལ་པའི་སྐུ་ཡིས་དངོས་སུ་རྗེས་སུ་འཛིན་པ་དེ་འདྲ་ཡང་ཡོད་པ་རེད། དེའི་རྒྱུ་མཚན་ལ་བརྟེན་ནས་སོ་སྐྱེ་ཡིན་པ་ཙམ་གྱིས་དེའི་དགེ་བའི་བཤེས་གཉེན་དེ་ཨ་ནི་སོ་སྐྱེ་ཡིན་པའི་གི་ངེས་པ་མེད་པ་ཡིན་དུས་ཙང་ནས། སྐབས་འདི་ལ་ཡང་དེ་དགེ་བའི་བཤེས་གཉེན་གྱི་དབྱེ་བ་བཞི་གསུང་ཡག་དེ་ཁོ་རགས་པའི་དབང་དུ་མཛད་པ་རེད་པ། དེ་འདྲ་ཞིག་མེད་འགྲོ། དེ་ནས་ཐེག་པ་ཆེན་པོའི་གི་དགེ་བའི་བཤེས་གཉེན་ལ་ཡང་ད་གོང་དུ་ཤེས་བྱ་ཀུན་ཁྱབ་མཛོད་ནང་གསུངས་པ་ནང་བཞིན། དབྱེ་བ་བཞི་ཕྱེ་བ་ནང་བཞིན། གསང་སྔགས་ལ་ཡང་ད་དེ་འདྲ་བའི་སྒོ་ནས་ཅིག་བླ་མ་ལ་ཡང་སོ་སོའི་སྐྱེ་བོའི་བླ་མ་དང་། འཕགས་པའི་བླ་མ་གསུངས་པ་རེད་པས། འཕགས་པའི་ས་ཐོབ་པའི་གི་བླ་མ་དེ་འདྲའི་གི་དབྱེ་བ་ཕྱེ་ཆོག་གི་ཡོད་ས་རེད་བསམ་དྲན་འདུག་ག་རེ་རེད་ཟེར་ན། གསང་སྔགས་ཀྱི་བླ་མ་ལ་ཡིན་ན་ཡིན་གཅིག་མིན་གཉིས་སངས་རྒྱས་ཡིན་དགོས་རེད། སོ་སོའི་སྐྱེ་བོ་ཡིན་ན་ཨ་ནི་དབང་བསྐུར་ཆོག་གི་མ་རེད། ཁྲིད་བཏབ་ཆོག་གི་མ་རེད་ཅེས་བྱས་དེ་འདྲའི་གསུངས་བཞག་པ་ཅིག་ཡོད་མ་རེད་བ། ད་ག་ནང་བཞིན་གྱི་གསང་སྔགས་སྐབས་བླ་མའི་མཚན་ཉིད་མང་པོ་གསུངས་ཡོད་རེད། དེའི་ནང་ལོགས་ལ་བླ་མ་དེ་ཡིན་གཅིག་མིན་གཅིག་ས་ཐོབ་པ་ཅིག་ཡིན་དགོས་རེད། སངས་རྒྱས་ཅིག་ཡིན་དགོས་རེད་ཕལ་ཆེར་གསུངས་ཡོད་མ་རེད་པ། དེ་འདྲ་ཡིན་དུས་ཙང་ན་བླ་མ་སོ་སོའི་སྐྱེ་བོ་ཡང་ཡོང་ཆོག་ཡོད་རེད། ཡིན་ན་ཡང་ད་བླ་མ་ཁོ་རང་གི་ངོས་ནས་ཅིག་སངས་རྒྱས་དངོས་སངས་རྒྱས་ཡིན་ན་ཡང་འདྲ་མིན་ན་ཡང་འདྲ། ཡིན་ན་ཡང་ད་སློབ་མའི་ངོས་ནས་རེད་པ། སློབ་མའི་ངོས་ནས་དད་པ་ཚད་མེད་པ་ཅིག་དང་དག་སྣང་ཆེན་པོ་ཅིག་བྱེད་དགོས་པ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ད་སློབ་མའི་ངོས་ནས་བསམ་བཏང་པ་ཡིན་ན། དད་པ་ཚད་མེད་པ་ཅིག་དང་དག་སྣང་ཆེན་པོ་ཅིག་བྱེད་དགོས་པ་དེའི་དབང་དུ་བྱས་པ་ཡིན་ན། ཨ་ནི་སངས་རྒྱས་དངོས་ལྟ་བུའི་གི་བླ་མ་སོ་སོའི་སྐྱེ་བོ་ལ་ཡང་སངས་རྒྱས་དངོས་ལྟ་བུའི་དད་པ་བྱེད་ཡ་དེ་གལ་ཆེན་པོ་ཡིན་ཟེར། དེ་ལ་ཡང་གནད་འགག་གཙོ་བོ་ཁ་ཤས་ཤིག་ཡོད་པ་རེད། གནད་འགག་གཅིག་འདི་ག་རེ་རེད་ཟེར་ན། བླ་མ་མང་པོ་ཅིག་ཕར་མཇལ་ས་ལ་སོང་བ་དང་། ང་རང་ཚོས་ཕར་མཇལ་ས་ལ་ཨ་ནི་སོ་སོའི་སྐྱེ་བོ་ཐ་མལ་པ་ལྟ་བུ་ཅིག་མཇལ་བསྡད་ཀྱི་ཡོད་རེད་དེ། དོན་དུ་སངས་རྒྱས་བྱང་སེམས་ཀྱི་སྤྲུལ་པ་མེ་བྱོན་ལྟ་བུ། ད་དེ་འདྲའི་ཡང་མང་པོ་ཡོད་རེད། དཔེར་ན་ལྷོ་བྲག་མར་པ་ལོ་ཙཱ་བ་འདྲ་བོ་ཞིག་ཡིན་པས་ན་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོའི་སྤྲུལ་པ་རེད་ཟེར་ཡ་འདྲ་བོ་དང་། ཨ་ནི་འབྲོམ་པའི་ཧེ་རུ་ཀའི་སྤྲུལ་པ་རེད་ཟེར་ཡ་འདྲ་བོ། ད་དེ་འདྲ་གསུང་ཡ་ཡོད་རེད་པ། ད་དེ་དང་དེ་འདྲ་བོ། ང་ཚོའི་ཕར་མཇལ་ས་ལ་དཔེ་དེ་ཕལ་པ་ཕལ་ནག་འདྲ་བོ་ཅིག་ཡིན་ན་ཡང་དོན་དུ་སངས་རྒྱས་ཀྱི་སྤྲུལ་པ་ཡིན་བསྡད་པ་དེ་འདྲའི་མང་པོ་ཡོང་སྲིད་རེད། དཔེར་ན་ང་ཚོ་ནམ་རྒྱུན་དགོན་པ་གཅིག་གི་ནང་ལ་ཆ་བཞག་པ་ཡིན་ན། རེད་པ། དགོན་པ་གཅིག་གི་ནང་ལོགས་ལ་ཆ་བཞག་པ་ཡིན་ན། ད་དཔེར་ན་ང་ཚོས་ཧ་གོ་བ་བྱས་ན་རུམ་བཏེག་དགོན་པ་འདྲ་བོ་གཅིག་དཔེ་བཞག་ན། རུམ་བཏེག་དགོན་པ་འདྲ་བོ་གཅིག་ཆ་བཞག་པ་ཡིན་ན། རུམ་བཏེག་དགོན་པ་འདིའི་ནང་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྤྲུལ་པ་ཡོད་མ་རེད་ཅེས་ང་ཚོས་ཐག་བཅད་ནས་ཤེས་ཐུབ་ཀྱི་རེད་པས། ཤེས་ཐུབ་ཀྱི་མ་རེད་པ། ང་ཚོས་རྟགས་རིགས་སྦྱངས་སྦྱངས་སྦྱངས་ནས་ཨ་ནི་ག་རེ་མི་སྣང་བ་མ་དམིགས་པའི་རྟགས་དང་དེ་མང་པོ་ཞིག་རྟགས་མང་པོ་སྦྱངས་སྦྱངས་ནས་ཨ་ནི་ཡང་ཁོ་དེ་བསམ་བློ་གཏོང་ཤེས་པ་དགོས་རེད་པ། དེ་འདྲ་ཡིན་དུས་ཙང་ནས་ཅིག་རུམ་བཏེག་འདྲ་པོ་ཅིག་ལ་ཡང་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྤྲུལ་པ་འདི་རེད་བྱས་བྱས་མཛུབ་གུ་བཙུགས་ཐུབ་ཀྱི་མ་རེད་དེ། ཡིན་ན་ཡང་མཐའ་གཅིག་ཏུ་དེ་ཡོད་མ་རེད་བྱས་བྱས་ཡང་ང་ཚོས་ལབ་ཐུབ་ཀྱི་མ་རེད་བ། འོ་ད་དེ་འདྲ་པོ་ཅིག་ཆགས་རེད། ད་ནང་བཞིན་གྱི་ད་རྒྱ་གར་གྱི་གྲུབ་ཐོབ་མང་པོ་ཅིག་གི་རྣམ་ཐར་ནང་མཇལ་ཡོང་དུས་ཙང་ནས། ཨ་ནི་རང་ཉིད་མཆོག་གི་དངོས་གྲུབ་ཐོབ་ཟིན་པ་ཡིན་ན་ཡང་སེམས་ཅན་གྱི་དོན་མཛད་ཡག་དང་། ཨ་ནི་ཅིག་གདུལ་བྱ་འདྲ་མི་འདྲ་གི་དོན་མཛད་ཡག་ལ་ཡང་ཨ་ནི་ཐ་མལ་པ་ལས་ཀྱང་ཐ་ཤལ་ལྟ་བུའི་མཛད་པ་སྟོན་མཁན་དེ་འདྲའི་མང་པོ་ཡོད་བསྡད་པ་རེད། དཔེར་ན་ས་ར་ཧའི་གི་སྨད་འཚོང་མའི་གཡོག་པོ་མཛད་པ་རེད། སྨད་འཚོང་མའི་གཡོག་པོ་བྱས། རེད་བ། བྱས་ནས་ད་སྨད་འཚོང་མའི་གཡོག་པོ་བྱས་ནས་ད་མི་དེ་ཚོ་ཡར་སྐད་བཏང་མར་སྐད་བཏང་དེ་འདྲ་བྱས་ཡ་དེ་ལས་ཀ་དེ་ཚོ་ཚང་མ་ཁོང་གནང་རེད་བ། ད་ནང་བཞིན་གྱི་ཏེ་ལོ་པའི་གི་ཉ་པའི་རྣམ་པ་ལ་བལྟས་ནས་ཉ་གསོན་བསྲེག་བྱས་ནས་ཉ་གསོན་པོ་བ་མེ་སྲེག་བཏང་བྱས་ནས་ཉ་པའི་རྣམ་པ་བྱས་ནས་ད་བཞུགས་བསྡད་པ་དེ་འདྲས་ཀྱི་ལོ་རྒྱུས་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནས་ཨ་ནི་གང་ལྟར་ཐ་མལ་པའི་རྣམ་པ་ལ་ཡང་སྟོན་པ་ཙམ་ཞིག་གིས་ད་དེ་སངས་རྒྱས་མ་རེད་བྱས་བྱས་ཐག་ཆོད་ཡ་ཅིག་མེད་པ་ཡིན་དུས་ཙང་ནས་ང་ཚོས་གཟབ་གཟབ་བྱེད་དགོས་ཡ་ཅིག་ཆགས་བསྡད་ཡོད་རེད། དེ་གནད་འགག་གཅིག་རེད། ད་དེ་ནས་གནད་འགག་གཅིག་དེ་ག་རེ་ཟེར་ན། སྔོན་གྱི་བླ་མ་མཁས་གྲུབ་མང་པོའི་གསུང་རྒྱུན་ལ་ཡ། ད་སྔོན་གྱི་བླ་མ་མཁས་པ་མང་པོའི་གསུང་རྒྱུན་ལ་ཡ། ད་ལྟ་དཔེར་ན་ང་རང་ཚོའི་འདུལ་བ་མདོ་རྩ་མཛད་མཁན་གྱི་སློབ་དཔོན་ཡོན་ཏན་འོད་ཡོད་པ། སློབ་དཔོན་ཡོན་ཏན་འོད་དེ་ཁོང་འདུལ་བ་མདོ་རྩ་བ་མཛད་པའི་སྐབས་ལ་ཡ་ཁོང་གི་ཁོག་པ་ལ་ཡ་སངས་རྒྱས་བཞུགས་པ་རེད་ཟེར། ལྷ་བཞུགས་པ་ནང་བཞིན་བྱས་ན་ད་གང་ལྟར་ཁོག་པ་ལ་སངས་རྒྱས་བཞུགས་ཟེར་ན་འདྲ། ད་སངས་རྒྱས་ཀྱི་བྱིན་རླབས་ཞུགས་པ་རེད། ཡིན་ན་ཡང་རང་འགྲེལ་བརྩམས་པའི་སྐབས་ལ་ཡང་སངས་རྒྱས་ཀྱི་ད་བྱིན་རླབས་ཞུགས་ཡོད་མ་རེད། ཞུགས་མེད་པ་ཡིན་དུས་ཙང་ནས་ཨ་ནི་རང་འགྲེལ་གྱི་མདོ་རྩའི་དགོངས་པ་ཡང་མ་རྙེད་པ་རེད། དགོངས་པ་ཙམ་ཡང་མ་རྙེད་པ་རེད། དེ་འདྲ་ཡིན་དུས་དོན་དུ་ཨ་ནི་འདུལ་བ་མདོ་རྩ་བ་དེ་བཀའ་ཡིན་ཟེར་ལབ་པ་ཡིན་ན་ཡང་འགྲིག་གི་རེད་ཟེར་བྱས་ད་དེ་འདྲའི་གསུང་སྲོལ་གྱི་ད་དེ་འདྲའི་གསུང་སྲོལ་ཡོད་པ་དེ་འདྲའི་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་མདོར་ན་བླ་མ་ཁོ་རང་སངས་རྒྱས་དངོས་མེད་ན་ཡང་ད་དེས་ད་ལྟ་ང་ཚོ་ལ་ཡང་དབང་བསྐུར་ཆོས་བཤད་ལམ་བསྟན་ནས་ད་འཁོར་བ་ནས་ཡང་འདྲེན་པར་མཛད་ཀྱི་ཡོད་རེད་བ། དེའི་གི་མཛད་པ་འཕྲིན་ལས་ཀྱི་ཆ་ནས་ད་སངས་རྒྱས་ནང་བཞིན་ཆགས་བསྡད་ཡོད་རེད། ད་ནང་བཞིན་གྱི་ད་ཁ་སང་སྔོན་མ་ཞུས་པ་ནང་བཞིན་གྱི་སངས་རྒྱས་ཐམས་ཅད་ཀྱི་འཕྲིན་ལས་ང་ཚོ་ལ་འཇུག་ཡག་ལ་ཡ། ཐད་ཀར་འཇུག་ཐུབ་ཀྱི་མ་རེད། དཔེར་ན་ད་ཉི་མའི་གི་འོད་དེ་ལ་བརྟེན་ནས་ཐད་ཀར་དཔྲལ་བ་ལ་མེ་སྤར་ཐུབ་ཀྱི་མ་རེད། ཨ་ནི་ཉི་མའི་འོད་དེ་ཨ་ནི་མེ་ཤེལ་འདྲ་པོ་ཅིག་ལ་ཡ་ཕོག་མེ་ཤེལ་དེ་བརྒྱུད་ནས་ཨ་ནི་དཔྲལ་བ་ལ་མེ་སྤར་དགོས་ཀྱི་རེད་ཅེས་ཁ་སང་ཞུས་པ་ཡིན་པ། འོ་དེ་ནང་བཞིན་བྱས་བྱས་བླ་མ་སངས་རྒྱས་ཀྱི་འཕྲིན་ལས་དེ་ང་ཚོ་ལ་འཇུག་ཡག་ལ་ཡ་བླ་མ་བརྒྱུད་ནས་ང་ཚོ་ལ་འཇུག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་མི་ཡི་ཁོག་པ་ལ་ལྷ་ཞུགས་པ་ནང་བཞིན། བླ་མ་ཁོ་རང་སངས་རྒྱས་མིན་ན་ཡང་ང་རང་ཚོ་ལ་མཚོན་པ་ཡིན་ན་སངས་རྒྱས་ལྟ་བུ་ཅིག་གྱུར་ཏོ་ཡོད་རེད། སངས་རྒྱས་ཀྱི་བྱིན་རླབས་དེ་ཁོང་བརྒྱུད་ནས་སླེབས་ཡོང་གི་ཡོད་པ་ཡིན་དུས་ཙང་ང་རང་ཚོ་ལ་མཚོན་པ་ཡིན་ན་ད་སངས་རྒྱས་འདྲ་པོ་ཅིག་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་ང་རང་ཚོ་ད་ལྟ་སྐལ་པ་དམན་པ་བྱས། དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་རང་གི་སྐུ་མདུན་ནས་དབང་ཞུ་ཡག་དང་ཁྲིད་ཞུ་ཡག་གི་ག་རེ་ཞུ་ད་སྐལ་པ་ཟེར་ན་འདྲ་ནུས་པ་འདྲ་དེ་ང་རང་ཚོ་ལ་ཡོད་མ་རེད་བ། གཅིག་བྱས་ན་ང་ཚོའི་མདུན་ན་སངས་རྒྱས་ཁོ་རང་བུམ་པ་བསྣམས་བྱས་ཁྱེར་ཕེབས་བསྡད་ཡོད་ཀྱི་རེད་དེ་ང་ཚོས་དབང་ཞུ་ཐུབ་ཀྱི་མ་རེད། སངས་རྒྱས་བུམ་པ་བསྣམས་ག་རེ་མ་གོ་ག་རེ་བྱས་ནས་ང་ཚོས་དབང་ཞུ་ཐུབ་ཀྱི་མ་རེད་བ། ང་ཚོས་ཁོང་དང་མཉམ་དུ་ཅིག་ཀོན་ཊེཀ་ཟེར་མ་རེད་པ། ད་དཔེར་ན་ཅིག་འབྲེལ་བ་འདྲ་པོ་དེ་བྱེད་ཐུབ་ཀྱི་མ་རེད། ང་རང་ཚོ་དེ་ནུས་པ་དེ་སླེབས་མེད་པ་ཡིན་དུས་ཙང་། སངས་རྒྱས་མདུན་ལ་ཕེབས་བསྡད་ཡོད་པ་ཡིན་ན་ང་ཚོས་མཇལ་གྱི་མ་རེད། གསུང་ཐོས་ཀྱི་མ་རེད། རེད་བ། དེ་འདྲ་ཡིན་དུས་ཙང་ནས་དེ་ང་ཚོ་ནུས་པ་དེ་ཡོད་མ་རེད། དེ་འདྲ་ཡིན་དུས་ད་ང་ཚོ་ལ་མཚོན་པ་ཡིན་ན། ད་སངས་རྒྱས་དངོས་སུ་ཕེབས་ཐུབ་མེད་པ་ཡིན་ན་ཡང་ང་ཚོའི་མདུན་ལ་ཕེབས་ནས་ཞལ་མཇལ་ཐུབ་མེད་པ་ཡིན་ན་ང་ཚོ་ལ་བླ་མ་ལས་ལྷག་པ་ཅིག་ད་སངས་རྒྱས་ཅིག་མཇལ་ཡ་ཡོད་མ་རེད། ད་དོན་དག་རྡོག་རྡོག་དེ། དེ་འདྲ་ཡིན་དུས་ཙང་ནས་ཐབས་ཤེས་ཡོད་མ་རེད། དེ་འདྲ་ཡིན་དུས་མདོར་ན་ང་རང་ཚོ་ལ་ཐར་པའི་ལམ་སྟོན་མཁན་དེ་བཟང་ཡང་རུང་ངན་ཡང་རུང་ང་ཚོ་ལ་མཚོན་པ་ཡིན་ན་ད་སངས་རྒྱས་ཟེར་ན་དེ་འདྲའི་འདྲ་པོ་ཅིག་ལ་མ་གཏོགས་ཅིག་གཞན་ད་མཛུབ་འཛུགས་ས་འདྲ་པོ་ཅིག་དང་ད་དེ་ལས་ལྷག་ཅིག་རྙེད་ཡ་ཡོད་མ་རེད་བ། དེ་འདྲའི་ཐབས་ཤེས་ཡོད་མ་རེད། ད་དེ་རེད། དེ་ལྟ་བུ་ལ་དགོངས་ནས་ད་ལྟ་རྒྱལ་དབང་མི་བསྐྱོད་རྡོ་རྗེ་གི་ཕྱག་ཆེན་སྒྲོན་འབུམ་གྱི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། འོ་ན་རྩ་བའི་བླ་མ་ཟེར་ཡ་དེ། རྩ་བའི་བླ་མ་ཟེར་ཡ་དེ་རྩ་བར་འཇོག་བྱེད་ཀྱི་ གི་རྒྱུ་མཚན་རུ་ག་རེ་ལབ་ཡིན་ན། རྩ་བའི་བླ་མ་ཟེར་ཡག་གི་གོ་བ་དེ་ག་འདྲ་ཅིག་ལེན་དགོས་རེད་ཟེར་ན། དང་པོའམ་མཆོག་གི་བླ་མ་རེད། དང་པོའི་བླ་མའམ་མཆོག་ཏུ་གྱུར་པའི་ཨང་ཀི་དང་པོ་ཟེར་ཡག་འདྲ་པོ་ཅིག་རེད་པ། བླ་མ་ཨང་ཀི་དང་པོ་ཟེར་ཡག་འདྲ་པོ་ཅིག་དང་བླ་མ་མཆོག་ཏུ་གྱུར་པ་ཟེར་བ་རེད་པས། ད་དེ་ལས་དེའི་ཡན་ལ་མེད་པ་འདྲ་པོ་ཅིག་དེ་འདྲ་ཅིག་ལ་ཡང་བླ་མ་རྩ་བའི་བླ་མ་ཟེར་ལབ་དགོས་རེད། དེ་ལབ་དགོས་ཡག་དེ་ཡང་ག་འདྲ་རེད་ཟེར་ན། སོ་སོའི་གི་རྒྱུད་ལ་རྣམ་དཀར་གྱི་ཡོན་ཏན་དང་པོར་སྐྱེད་པ་མཛད་མཁན། ད་རྣམ་དཀར་གྱི་ཡོན་ཏན་ཟེར་ན་མ་ཟེར་ན་གཙོ་བོ་དད་པ་དེ་རེད་དོ། དད་པ་དང་པོ་སྐྱེད་པ་མཛད་མཁན། དགེ་བའི་རྩ་བའི་གི་ས་བོན་དཔེ་བརྟན་པོ་ཐོག་མར་བཙུགས་མཁན་དེ་སུ་རེད་ཟེར་ན་བླ་མ་དེ་ཆགས་རེད། དེ་འདྲ་ཡིན་དུས་ང་རང་ཚོ་ད་ང་རང་ཚོ་སོ་སོའི་སྐྱེ་བོའི་ངོས་ནས་བཤད་པ་ཡིན་ན་བླ་མ་དེ་དཔེ་དཀོན་མཆོག་ནམ་མཁའ་དང་མཉམ་པའི་དཀོན་མཆོག་ཐམས་ཅད་བཞུགས་བསྡད་པ་ལས་ཨ་ནི་བླ་མ་དེ་ཨ་ནི་དཔེ་མཁྱེན་བརྩེ་ནུས་པ་ཕུལ་དུ་ཕྱིན་པ་ཅིག་ཆགས་བསྡད་ཡོད་རེད། ནམ་མཁའ་ལ་ད་དཀོན་མཆོག་ནམ་མཁའ་གང་བཞུགས་བསྡད་ཡོད་ཀྱི་རེད། དེ་ཡིན་ནའང་དེ་ང་ཚོ་ལ་ཐད་ཀར་ཕན་ཐོགས་ཐུབ་ཀྱི་ཡོད་མ་རེད་པ། དེ་འདྲ་ཡིན་དུས་ཙང་ད་ང་ཚོ་ལ་ཕན་ཐོགས་ཐུབ་མཁན་དེ་མཁྱེན་བརྩེ་ནུས་པ་ཕུལ་དུ་བྱུང་བ་དེ་བླ་མ་དེ་ཆགས་བསྡད་ཡོད་རེད། ང་རང་ཚོ་འཁོར་བ་ཐོག་མ་མེད་པ་ནས་ཐ་མ་ད་ལྟ་ལ་ཐུག་གི་བར་དུ། དེ་ནས་པའི་སངས་རྒྱས་བྱང་སེམས་མང་པོ་བྱོན་ཡོད་རེད་དེ། ཡིན་ན་ཡང་ང་ཚོའི་གི་དགེ་བའི་འབྲེལ་པ་ཙམ་ཡང་འཇོག་ཐུབ་ཡོད་མ་རེད། ད་ལྟ་བླ་མ་དམ་པ་འདི་ལ་བརྟེན་ནས་ཨ་ནི་དགེ་བའི་འབྲེལ་པ་འཇོག་ཐུབ་པ་བྱུང་བ་རེད། དེ་འདྲ་ཡིན་དུས་ཙང་ནས་དཀོན་མཆོག་ནམ་མཁའ་གང་བཞུགས་པ་དེ་ལས་ཀྱང་ཨ་ནི་བླ་མ་འདི་རབ་དང་ཕུལ་དུ་ཕྱིན་པ་ཡིན་ཞེས་དེ་འདྲ་གསུངས་འདུག་བ། དེ་འདྲ་ཡིན་དུས་ཙང་ནས་བླ་མ་ཁོ་རང་དཔེར་ན་སོ་སོ་སྐྱེ་བོའི་བླ་མ་ཕྱིན་པ་ཡིན་ན་ཁོ་རང་གི་ཡོན་ཏན་གྱི་ཆ་ནས་ད་སངས་རྒྱས་ལ་དོ་གི་མ་རེད་བ། ཡིན་ན་ཡང་ང་རང་ཚོ་ལ་མཚོན་པ་ཡིན་ན་བཀའ་དྲིན་དང་ནུས་པ་དེ་སངས་རྒྱས་ལས་ལྷག་པ་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཡོན་ཏན་སངས་རྒྱས་ཀུན་དང་མཉམ་ན་ཡང་བཀའ་དྲིན་སངས་རྒྱས་ཀུན་ལས་ལྷག་པའི་མགོན་ཞེས་གསུངས་དགོས་ཡག་རྒྱུ་མཚན་དེ་འདྲ་ཞིག་རེད་འདུག་བ། སངས་རྒྱས་གཞན་སུས་ཀྱང་ང་ཚོ་ཅིག་ཐར་པའི་ལམ་ལ་འགོད་མ་ཐུབ་པ་ཅིག་ལ། ད་ལྟ་ང་རང་ཚོ་ཅིག་འཁོར་བ་ལ་འཁྱམས་བསྡད་པ་དེ་ཨ་ནི་ད་རེས་ཅིག་ཐར་པའི་ལམ་སྣ་ཟིན་ཐུབ་པ་ཅིག་བྱུང་བ་དེ་ཨ་ནི་གཞན་སུའི་བཀའ་དྲིན་མ་རེད་ཟེར། སོ་སོའི་གི་བླ་མ་རྡོ་རྗེ་སློབ་དཔོན་རྩ་བའི་བླ་མ་དེའི་བཀའ་དྲིན་ལ་བརྟེན་ནས་བྱུང་བ་ཡིན་དུས་ཙང་ནས་ཨ་ནི་ད་བཀའ་དྲིན་ཞེ་པོ་ཞིག་ཆགས་བསྡད་ཡོད་རེད། དེ་ལ་ཡང་བཀའ་གདམས་གོང་མ་དེ་ཚོས་ག་རེ་གསུང་གི་འདུག་ཟེར་ན། སོ་སོའི་སྐྱེ་བོའི་བླ་མ་ཟེར་ཡ་དེ་སོ་སོ་པའི་གྲོད་ཁོག་ལྟོགས་བསྡད་པའི་སྐབས་ལ་ཡང་ར། གྲོད་ཁོག་ལྟོགས་བསྡད་པའི་སྐབས་ལ་ཡང་ཁ་ལག་སྤྲད་མཁན་དེ་རེད། འཕགས་པའི་བླ་མ་ཟེར་ཡ་དེ་རེད་བ། འཕགས་པའི་བླ་མ་ཟེར་ཡ་དེ་ཨ་ནི། འཕགས་པའི་ས་ལ་གནས་པའི་བླ་མ་ཟེར་ཡ་དེ་ད་གྲོད་ཁོག་རྒྱགས་ཚང་ཚང་མ་བྱས་ཚར་བའི་སྐབས་ལ་ཡང་ཨ་ནི་གཞི་ནས་ཟས་སྤྲད་ཡོང་གི་ཡོད་རེད་པ། འོ་ད་དེ་ཨ་ནི་འཕགས་པའི་ས་ཐོབ་པའི་བླ་མ་རེད། དེ་འདྲ་ཡིན་དུས་ཙང་ནས་ད་བཀའ་དྲིན་དེ་ད་གྲོད་ཁོག་དེ་ལྟོགས་བསྡད་པའི་སྐབས་ལ་ཁ་ལག་སྤྲད་མཁན་དེ་བཀའ་དྲིན་ཆེ་གི་རེད་པ། གྲོད་ཁོག་རྒྱགས་ཚང་ཚང་མ་བྱས་ཚར་དུས་ད་ཁོ་ཁ་ལག་སྤྲད་མཁན་ཡོད་ན་ཡག་པོ་རེད་དེ་མེད་ན་ཞེ་དྲག་ཞེ་དྲག་ཡོད་མ་རེད་པ། ད་ག་རེ་ཞུ་ཅིག་བཀའ་དྲིན་ཆེ་ཡ་ཞེ་དྲག་ཡོད་མ་རེད་པ། འོ་ད་དེ་འདྲ་ཡིན་དུས་ཙང་ནས་སོ་སོའི་སྐྱེ་བོའི་བླ་མ་ཟེར་ཡ་དེ་ད་ང་ཚོ་གྲོད་ཁོག་ལྟོགས་ནས་རྦད་དེ་སྐོམ་ནས་རྦད་ཤི་འགྲོ་བྱས་རེད་པ། ལྟོགས་ནས་ཤི་འགྲོ་བྱས་བསྡད་པའི་སྐབས་ལ་ཡང་ཟས་ཅིག་ཁ་ལག་སྤྲད་མཁན་རེད་པ། དེ་ནས་འཁྱག་ནས་ཤི་འགྲོ་བྱས་བསྡད་པའི་སྐབས་ལ་གོས་སྤྲད་མཁན་འདྲ་པོ་དེ་སོ་སོའི་སྐྱེ་བོའི་བླ་མ་ཆགས་བསྡད་ཡོད་རེད། ཨ་ནི་འཕགས་པའི་ས་ཐོབ་པའི་བླ་མ་དེ་ད་ང་ཚོ་འཕགས་པའི་ས་ཐོབ་པའི་བླ་མ་མཇལ་བའི་སྐབས་དུ་བ་སླེབས་སོང་དེ་ནི་ང་ཚོ་དགའ་རོགས་ཆགས་ཡོང་དགོས་པ། སོ་སོའི་དགའ་རོགས་ཅིག་ཡ་གནས་ཚད་མཐོན་པོ་ཅིག་ལ་སླེབས་ཡོང་གི་ཡོད་པ་ཡིན་དུས་ད་དེ་དུས་ཙང་ནས་འཕགས་པའི་བླ་མ་དེ་ཕྱོགས་གཅིག་ནས་བཀའ་དྲིན་ཆེན་པོ་རེད་དེ་སོ་སོའི་སྐྱེ་བོའི་བླ་མ་ལ་བལྟས་པ་ཡིན་ན་ད་ག་ཚོད་བཀའ་དྲིན་ཆེན་པོ་མ་རེད་བྱས་བྱས་བཀའ་གདམས་གོང་མ་དེ་ཚོ་དེ་འདྲས་གསུངས་འདུག་ད་ནང་བཞིན་འཇིག་རྟེན་ཡ་རབས་ཀྱི་ལུགས་སྲོལ་ལ་བྱས་པ་ཡིན་ན་ཡང་སོ་སོའི་གི་ཕ་མ་བཀའ་དྲིན་ཅན་དང་དགེ་རྒན་བཀའ་དྲིན་ཅན་དེ་ཚོ་སོ་སོ་ལ་མཚོན་པ་ཡིན་ན་ད་དཀོན་མཆོག་ཟེར་ན་འདྲ་ལྷ་ཟེར་ན་འདྲ་དང་དེ་ཡིན་ཞེས་བྱས་བཤད་སྲོལ་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནས་དེ་ནང་བཞིན་བྱས་བྱས་ནས་ཨ་ནི་ང་རང་ཚོ་ཅིག་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་ཅིག་ལམ་ལ་ཡང་འགོད་མཁན་གྱི་བླ་མ་དེ་དོན་གྱི་ཆ་ནས་ད་དེ་སངས་རྒྱས་མིན་ན་ད་དེ་མ་ཡིན་པའི་སངས་རྒྱས་ཅིག་སངས་རྒྱས་ཡག་པོ་ཞེ་པོ་ཅིག་རྙེད་དགོས་འདུག་བསམ་ནས་འཚོལ་ག་ཕྱིན་པ་ཡིན་ན་ཡང་ཕལ་ཆེར་རྙེད་ཐུབ་ཡག་དཀའ་ལས་ཁག་པོ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོས་བླ་མ་དེ་སངས་རྒྱས་སུ་བལྟ་དགོས་རེད་ཟེར་དེ་གཅིག་རེད། དེ་འདྲ་ཡིན་དུས་གནད་འགག་འདི་ལ་དགོངས་བྱས་ནས་རྒྱལ་བ་མི་བསྐྱོད་རྡོ་རྗེ་གི་རླུང་སེམས་དབྱེར་མེད་ཀྱི་ཁྲིད་ཀྱི་ནང་ལོགས་ལ་འདི་རིགས་གསུངས་འདུག་བ། སོ་སོའི་སྐྱེ་བོ་བླ་མ་སོ་སོའི་སྐྱེ་བོ་ཡིན་པ་ཡིན་ན་ཡང་སློབ་མ་དེ་ཚོ་ལ་དབང་བསྐུར་བའི་བྱ་བ་མཛད་པའི་སྐབས་ལ་ཡང་སངས་རྒྱས་ཐམས་ཅད་དངོས་སུ་བྱོན་ནས་རེད་བ། མ་གཞི་ཕྱོགས་གཅིག་ནས་ང་ཚོས་བླ་མ་དེ་ཡི་དམ་གྱི་ལྷ་ལ་ཡང་སྒོམ། སངས་རྒྱས་ལ་སྒོམ་བྱེད་ཀྱི་ཡོད་རེད་བ། སྒོམ་ནས་གང་ལྟར་བླ་མ་དེའི་གི་ལུས་ངག་ཡིད་གསུམ་ལ་ཡང་ཨ་ནི་ཡི་དམ་ལྷ་དང་སངས་རྒྱས་བྱང་སེམས་ཀྱི་རྡོ་རྗེ་གསུམ་གྱི་བྱིན་རླབས་ཞུགས་ནས། ཨ་ནི་དེའི་སྐུ་མདུན་ནས་སློབ་མ་དེ་གིས་དབང་ལེན་ཡོང་བའི་སྐབས་ལ་ཡང་ཨ་ནི་རང་བཞིན་གྱིས་ད་ཁོ་སངས་རྒྱས་དང་བྱང་ཆུབ་སེམས་དཔའི་བྱིན་རླབས་དེ་ཞུགས་ཡོང་གི་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས། སྐབས་དེ་ལ་ཡང་ཨ་ནི་བླ་མ་དེ་སངས་རྒྱས་དངོས་འདྲ་པོ་ཅིག་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་ད་ང་ཚོའི་གི་སངས་རྒྱས་ཀྱི་བྱིན་རླབས་འམ་སངས་རྒྱས་ཀྱི་མཛད་པ་དེ་བླ་མ་དེ་ལ་བརྟེན་ནས་ང་ཚོ་ལ་ཡང་ཨ་ནི་ཕན་ཐོགས་ཡོང་ཡ་ཅིག་རེད་མ་གཏོགས་པའི་ཨ་ནི་སངས་རྒྱས་ཀྱི་ཐད་ཀར་ང་ཚོ་ལ་ད་ནུས་པ་ཐོན་པ་ཞིག་ཡོང་མཛད་པ་དེ་ང་རང་ཚོར་འཇུག་ཐུབ་ཡོད་མ་རེད། སོ་སོའི་གི་ད་ནུས་པའམ་གནས་ཚད་དེ་དེ་ག་ཚོད་སླེབས་མེད་པ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་ད་རང་ངོས་ནས་སངས་རྒྱས་ལས་བླ་མ་བཀའ་དྲིན་ཆེ་ཞེས་གསུང་དགོས་པ་དེ་འདྲ་ཞིག་རེད། བྱས་བྱས་ད་གང་ལྟར་དེའི་རྗེས་ལ་ཡང་རྒྱུད་དང་རྒྱ་གཞུང་གི་ལུང་མང་པོ་ཞིག་དྲངས་བྱས་ནས་ད་དེ་འདྲ་གསུངས་འདུག་བ། ད་དེ་འདྲ་བོའི་གི་བླ་མ་མཚན་ཉིད་དང་ལྡན་པ་ཅིག་ལ་སངས་རྒྱས་དངོས་འམ། ཡང་ན་སངས་རྒྱས་དང་མཉམ་པའམ། ཡང་ན་སངས་རྒྱས་ལས་ལྷག་པ་འདྲ་བོ་ཅིག་ལ་བལྟ་ཐུབ་པ་ཡིན་ན། ཨ་ནི་ག་རེ་ཞུ་རེད་ཅིག་ལེགས་པ་རེད་མ་གཏོགས་ཉེས་པ་གང་ཡང་ཡོད་མ་རེད། ག་རེ་ཟེར་ན་དེ་ལ་ཡང་མི་བསྐྱོད་རྡོ་རྗེ་གི་ཁྲི་གདུང་རྒྱལ་མཚན་ནང་ལོགས་ལ་ཡང་ཨ་ནི་བླ་མ་ལ་ཡང་མོས་གུས་བྱེད་ཀྱིན་བྱེད་ཀྱིན་གསོལ་བ་བཏབ་པ་ཡིན་ན། མོས་གུས་བྱས་ཚད་དང་གསོལ་བ་བཏབ་ཚད་ལ་མཆོག་ཐུན་མོང་གི་དངོས་གྲུབ་དང་མཆོག་ཐུན་མོང་གི་བྱིན་རླབས། ག་རེ་ཞུ་བ་ད། སྤྱིར་བཏང་གི་ཅིག་གསོལ་བ་བཏབ་པ་ཙམ་ཞིག་གིས་ཕན་ཐོགས་མ་རེད། ད་དེ་ཡང་ཅིག་སོ་སོའི་གི་བསམ་བློའི་ནང་ལོགས་ལ་ཡ། ད་ངའི་གི་བླ་མ་དེ་ད་དེ་འདྲ་རེད་དེ། ད་ཡིན་ན་ལ་དེ་ལས་ལྷག་པ་ཅིག་གི་པའི་སངས་རྒྱས་ཟེར་ཡ་ཅིག་དེ་ལས་ལྷག་སོ་སོའི་བླ་མ་དེ་ལས་ལྷག་པ་ཅིག་སངས་རྒྱས་ཟེར་ཡ་ཅིག་ཡོད་ཀྱི་རེད་བསམ་པ་རུ་ཅིག་ད་དེ་འདྲ་ཅིག་གི་བསམ་བློ་རུ་ཅིག་བཏང་བྱས་ཏོག་ཙམ་ཅིག་བླ་མ་དེ་ལ་ཡ་པའི་མཆོག་ཏུ་གྱུར་པའི་གི་འདུ་ཤེས་རུ་མ་སྐྱེས་པ་བྱས་བྱས་དེ་འདྲས་བྱས་ནས་གསོལ་བ་བཏབ་པ་ཡིན་ན་ཨ་ནི་འདི་ག་ཚོད་ཅིག་གི་བྱིན་རླབས་འཇུག་ཐུབ་ཀྱི་མ་རེད། ད་བླ་མ་འདི་ལས་ལྷག་པ་ཅིག་གི་སངས་རྒྱས་ཟེར་ཡ་ཅིག་ཡོད་མ་རེད་བསམ་བསམ་རུ་དེ་འདྲས་ཅིག་གི་ངེས་ཤེས་རུ་སོ་སོའི་བློ་ངོ་ལ་ཡ་དེ་འདྲས་ཅིག་གི་ངེས་ཤེས་རུ་བྱས་བྱས་དེ་འདྲས་ཅིག་གི་ཨ་ནི་པའི་ཁོ་ཐག་ཆོད་པའི་སྒོ་ནས་དུ་གསོལ་བ་བཏབ་པ་ཡིན་མིན་ན། ཨ་ནི་ལུས་ངག་ཡིད་གསུམ་སྤྲོ་བ་དང་བཅས་པའི་སྒོ་ནས་སྤྲོ་བ་གཞན་དང་མ་འདྲ་བ་ཅིག་སྒོ་ནས་ཨ་ནི་གསོལ་བ་བཏབ་པ་ཡིན་མིན་ན་ཨ་ནི་བླ་མའི་བྱིན་རླབས་འཇུག་ཐུབ་ཀྱི་རེད་ཟེར་དེ་འདྲ་གསུངས་པ། ད་མདོར་ན་བླ་མ་དེ་ཉིད་པའི་དོན་དུ་སོ་སོའི་སྐྱེ་བོ་ཡིན་ནའང་འདྲ། ཡང་ན་སངས་རྒྱས་ཡིན་ནའང་འདྲ། སྤྲུལ་པའི་སྐུ་ཡིན་ནའང་འདྲ། ཡང་ན་སྤྲུལ་པའི་སྐུ་མིན་ནའང་འདྲ། གལ་ཆེ་ཤོས་དེ་བླ་མ་དེ་བླ་མ་མཚན་ཉིད་དང་ལྡན་པ་ཅིག་དང་། ཨ་ནི་རང་ཉིད་ལ་ཡང་དད་པ་དང་། ཅིག་ཐར་པའི་རྒྱུ་དད་པ་དང་བྱང་ཆུབ་ཀྱི་སེམས་སྐྱེ་ཐུབ་མཁན། དབང་ལུང་ཆོས་གསུམ་གནང་བའི་གི་བཀའ་དྲིན་ཚད་མེད་པ་ཞིག་ཡིན་པ་ཡིན་ན། ཨ་ནི་དེ་ལ་ཡང་ང་ཚོ་བསམ་བློ་འདི་རྗེ་སྒམ་པོ་པས་གསུངས་པ་ནང་བཞིན་བྱས་ནས་དུས་དེང་སང་གི་རྡོ་རྗེ་འཆང་དངོས་འདི་ཡིན་སྙམ་པའི་གི་དད་གུས་བྱས་པ་ཡིན་ན་ཨ་ནི་བྱིན་རླབས་འཇུག་ཅིང་རྟོགས་པ་རྒྱུད་ལ་སྐྱེ་གི་རེད་གསུངས་ཡོད་པ་རེད། དེ་འདྲ་ཡིན་དུས་རང་ཉིད་ལ་མཚོན་པ་ཡིན་ན་སངས་རྒྱས་དངོས་ལྟ་བུ་ཡིན་པ་ཅིག་བསམ་ཆོག་གི་ཡོད་རེད། ག་རེ་ཟེར་ན་ད་ལྟ་མི་བསྐྱོད་རྡོ་རྗེ་གིས་ཡང་ཁྲི་གདུང་རྒྱལ་མཚན་ནང་ལ་གསུངས་འདུག་བ། ཡང་ཁ་ཤས་ཀྱིས་མི་ཁ་ཤས་བསམ་བློའི་ནང་ལོགས་ལ་ཡ། ད་ཅིག་ང་ཚོའི་གི་བླ་མ་འདི་ཅིག་སངས་རྒྱས་མིན་ན་ཡང་སངས་རྒྱས་ཡིན་པ་ལྟར་བཅོས། ཕར་རྡོ་རྗེ་འཆང་མ་ཡིན་ན་ཡང་རྡོ་རྗེ་འཆང་ཡིན་པ་ལྟར་ཕར་བསྒོམས་ནས་ཕར་རྒྱས་བཏབ་བཞག་རེད་མ་གཏོགས་པའི་གི་བླ་མ་ཁོ་རང་གི་ངོས་ནས་ད་ཁོ་རང་སྐྱེ་རྒ་ན་འཆིའི་གི་སྡུག་བསྔལ་ལས་གྲོལ་ཡོད་མ་རེད། ཚ་གྲང་བཀྲེས་སྐོམ་གྱི་སྡུག་བསྔལ་ཡོད་རེད། རང་འདོད་དུ་རང་གི་འདོད་ཐོག་ལ་མ་ཁེལ་ན་ཨ་ནི་པའི་མྱ་ངན་གྱི་སྨྲེ་སྔགས་འདོན་ནས་ཟེར་མ་རེད་པས། ད་སྐད་ངན་རྒྱབ། ཨ་ནི་སེམས་ཁྲལ་བྱས། དེ་འདྲས་བྱས་བསྡད་མཁན་ཅིག་གི་མི་ཅིག་རེད། དེ་འདྲས་ཡིན་དུས་ཙང་ནས་ད་དེ་འདྲ་བོ་ཅིག་ལ་ད་དེ་འདྲ་བོ་ཅིག་གི་སོ་སོའི་སྐྱེ་བོ་འདི་འདྲ་བོ་ཅིག་གི་སོ་སོའི་སྐྱེ་བོའི་བླ་མ་ཅིག་གི་རྡོ་རྗེ་འཆང་ཅིག་ད་ཡོང་གི་རེད་པས་བསམ་བསམ་རུ་ཅིག་ང་ཚོའི་བསམ་བློའི་ནང་དྲན་སྲིད་ཀྱི་རེད་པ། ད་རྡོ་རྗེ་འཆང་ཟེར་ཡ་དེ་ཅིག་ བདེ་སྡུག་གི་ཚོར་བ་མེད་བསྡད་པ་འདྲ་པོ་ཅིག་ཚ་གྲང་བཀྲེས་སྐོམ་མེད་བསྡད་པ་འདྲ་པོ་ཅིག་སྐྱེ་རྒ་ན་འཆི་མེད་བསྡད་པ་འདྲ་པོ་ཅིག་ང་ཚོས་དྲན་བསྡད་ཀྱི་ཡོད་རེད་པ། དེ་འདྲ་ཡིན་དུས་ད་སོ་སོའི་གི་བླ་མ་དེ་བདེ་སྡུག་གི་ཚོར་བ་ནི་འདུག་ཚ་གྲང་བཀྲེས་སྐོམ་ནི་འདུག་ད་དུང་སོ་སོའི་འདོད་པ་མ་འགྲུབ་ན་ཨ་ནི་ཅིག་ག་རེ་ཟེར། སྡུག་སྐད་རྒྱབ་དེ་འདྲ་བྱས་ཡོང་གི་འདུག་དེ་འདྲ་ཡིན་ད་འདི་ད་ཅག་རྡོ་རྗེ་འཆང་ཅིག་ད་ཡོང་གི་རེད་པས་བསམ་བསམ་རེ་ཅིག་དྲན་གྱི་རེད་པ། ཡིན་ན་ད་དེ་ལ་ཡང་ཨ་ནི་ད་གིན་གོང་དུ་ཞུས་པ་ནང་བཞིན། ད་སློབ་དཔོན་སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་500ཐ་མར་གྱུར་པ་ན། ང་ཉིད་སློབ་དཔོན་གཟུགས་སུ་གནས། ང་ཡིན་སྙམ་དུ་ཡིད་བྱོས་ལ། དེ་ཚེ་དེ་ལ་གུས་པ་བསྐྱེད་ཅེས་གསུངས་པ་ནང་བཞིན་བྱས་ནས། ཨ་ནི། ཕར་ང་ཚོའི་གི་ལྟ་ས་ལ་ཡང་མི་ཕལ་པ་ནང་བཞིན་ཅིག་ཡོད་པ་ཡིན་ན་ཡང་ཨ་ནི་དེའི་སྒོ་གསུམ་ལ་ཡང་རྡོ་རྗེ་འཆང་གི་བྱིན་རླབས་ཞུགས་ནས། ཨ་ནི་སློབ་མ་རྣམས་ཀྱིས་ཨ་ནི་དེའི་གི་མདུན་ནས་ཨ་ནི་ཅིག་ག་རེ་ཞུ། རྡོ་རྗེ་འཆང་གི་བྱིན་རླབས་དེ་ཞུ། ཨ་ནི་མཆོག་ཐུན་མོང་དངོས་གྲུབ་སྟེར་ཡག་དེ་འདྲ་ཡོད་རེད། དེ་འདྲ་ཡིན་དུས་ཙང་དེ་འདྲ་བོའི་གི་ད་བླ་མ་མཉེས་པར་བྱས་པ་ལས་ལྷག་པའི་གི་དགེ་བའི་རྩ་བ་ཅིག་ཡོད་མ་རེད་ཅེས་དེ་འདྲ་གསུངས་ཡོད་རེད། ད་དེ་ད་དེ་འདྲ་རེད་བ། ད་མདོར་ན་ད་དེ་གསུངས་པ་ལ་སོགས་པ་ད་དེ་མང་པོ་ཞིག་གསུངས་འདུག་ད་དེ་ཚང་མ་ཞུ་མི་དགོས་བྱས་རེད་བ། མདོར་ན་བླ་མ་མ་བསྟེན་གོང་ལ་ཡ་ད་གང་ལྟར་བླ་མ་ཟེར་ཡ་དེ་མཚན་ཉིད་ཚང་བ་ཅིག་རེད་འདུག་དང་མི་འདུག་བརྟག་རྒྱུ་མེད་ན་མ་གཏོགས་པ་བརྟག་དཔྱད་བྱས་ནས། ཨ་ནི་བླ་མ་ཟེར་ཡ་དེ་གང་བྱུང་མང་བྱུང་བསྟེན་ཡ་ཡོད་མ་རེད། བླ་མར་བསྟེན་ཟིན་པའི་རྗེས་སུ་སྐྱོན་ཅུང་ཟད་མཐོང་བ་ཙམ་གྱིས་མ་དད་པ་དང་སྐུར་འདེབས་བྱེད་ཡ་དང་མ་གུས་པ་དེ་ཚོ་བྱེད་མི་རུང་བ་རེད། དེ་ལ་ཡང་བཀའ་གདམས་གོང་མ་དེ་ཚོས་འདི་འདྲ་གསུངས་འདུག་ཨང་། ད་ཅིག་བླ་མ་ཅིག་དང་པོ་བསྟེན་སོ་སོས་ཀྱི་ད་ཁོ་ད་ག་ཅིག་ག་ཞུ་ཞེ་དྲག་བརྟག་དཔྱད་མ་བྱས་པ་བྱས། བླ་མ་བསྟེན་པ་དང་ཨ་ནི་ཅིག་ཆང་ས་བརྒྱབ་པ་འདྲ་བོ་ཞིག་ད་དེང་སང་བས་ན་ཆང་ས་རྒྱག་ཡ་དེ་ཏན་ཏན་མི་འདུག་བ། ད་སྔོན་མ་ཆང་ས་བརྒྱབ་ཟེར་དུས་ཏན་ཏན་ཏིག་ཏིག་བྱས་ནས་ཅིག་བྱེད་ཀྱི་ཡོད་རེད་པ། འོ་ད་དེང་སང་ཆང་ས་བརྒྱབ་ཟེར་དུས་ཙང་ན་ཁོ་ད་ལོ་ཆང་ས་བརྒྱབ་ཡང་སང་ན་ཁ་ཁ་ཅིག་ཡང་གཞན་ན་ཡང་མི་གཞན་དག་མཉམ་དུ་ཆང་ས་བརྒྱབ་དེ་འདྲ་བྱེད་ཀྱི་འདུག་བ། འོ་ད་བླ་མ་བསྟེན་པ་དེ་ཆང་ས་བརྒྱབ་པ་ནང་བཞིན་བྱས་ནས་རེད་བ། ད་དེ་ལྟར་བླ་མ་ཅིག་བསྟེན་ནས་ད་ཁོ་ཡག་པོ་མི་འདུག་བསམ། ད་དེ་ལས་ཡག་ག་ཅིག་བསྟེན་ཆོག་གི་རེད་བསམ་བསམ་རེ་བྱས་ཅིག་ཁོ་བླ་མ་སྔོན་མ་དེ་ལ་ཡང་ཞེ་དྲག་ཁོ་བླ་མའི་གྲས་ལ་མ་བརྩིས་པ་བྱས་རེད་བ། དེ་འདྲས་བྱས་པ་ཡིན་ན་ཡག་པོ་ཡོད་མ་རེད། ག་རེ་ཟེར་ན། བླ་མ་གཅིག་སྤངས་པ་ཡིན་ན་ཡོངས་སྤངས་པར་འགྲོ། བླ་མ་གཅིག་སྤངས་པ་ཡིན་ན་བླ་མ་ཐམས་ཅད་སྤངས་པར་འགྲོ་གི་རེད། བླ་མ་བཟང་པོ་གཅིག་ཡིན་ན་ད་ཁོ་དེའི་གི་སྐྲ་དང་སེན་མོ་ཚུན་ཆད་ལ་ཡང་ཨ་ནི་མཆོད་པའི་གནས་སུ་བྱེད་དགོས་རེད། བླ་མ་ངན་པ་གཅིག་མ་གཏོགས་མེད་པ་ཡིན་ན་ཡང་དེ་ལ་ཡང་མ་གུས་པ་བྱེད་ཡ་ཡོད་མ་རེད། དེ་ལ་མ་གུས་པ་ཤོར་བ་ཡིན་པས་ན་ཨ་ནི་མ་འོངས་པ་ལ་བླ་མ་བཟང་པོ་གཅིག་འཕྲད་པའི་སྐབས་ལ་ཡིན་ན་ཡང་དེ་ལ་དད་གུས་ག་ཚོད་བྱས་པ་ཡིན་ན་བྱིན་རླབས་འཇུག་གི་མ་རེད། གང་ལྟར་ཁ་སང་ཞུས་པ་ནང་བཞིན་ད་ཁོ་དམ་ཚིག་གི་སྲས་རུ་ཞུགས་པ་ཡིན་ན་ཁོ་ཡང་རྗེས་ལ་ཡང་ཁྲིད་བཏབ་ཉམས་ལེན་བྱས་ག་འདྲ་བྱས་པ་ཡིན་ན་བྱིན་རླབས་མི་འཇུག་པ་དང་ཉམས་རྟོགས་མི་སྐྱེ་བ་དེ་འདྲ་གི་ཉེན་ཁ་འདུག་བ། དེ་འདྲ་ཡིན་དུས་དེའི་རྒྱུ་མཚན་བརྟེན་ནས་ང་ཚོས་གཟབ་གཟབ་བྱེད་དགོས་རེད། ད་དེ་ཡང་གཙོ་བོ་ད་དེ་འདྲ་བོའི་གི་བྱིན་རླབས་ཟེར་ཡ་དེ་གལ་ཆེན་པོ་ཞེ་པོ་རེད་འདུག་ག་ལྷག་པར་དུ་གསང་སྔགས་ནང་ལོགས་གཙོ་བོ་བྱིན་རླབས་ལམ་བྱེད་ཡིན་ཟེར་བྱས། རྗེ་སྒམ་པོ་པའི་ཚོགས་ཆོས་འདི་ཚོའི་ནང་ལོགས་ལ་ཡང་མདོ་ཟེར་ཡ་དེ་གཙོ་བོ་རྗེས་དཔག་ལམ་བྱེད་ཡིན། སྔགས་ཟེར་ཡ་དེ་ད་ཁ་ཤས་ཀྱིས་མངོན་སུམ་ལམ་བྱེད་ཡིན་གསུང་གི་ཡོད་རེད་དེ། ཡིན་ནའི་རྗེ་སྒམ་པོ་པས་ཀྱི་བྱིན་རླབས་ལམ་བྱེད་ཡིན་གསུངས་འདུག་ག་སྔགས་ཟེར་ཡ་དེ་བྱིན་རླབས་ལམ་བྱེད་ཡིན། ཕྱག་རྒྱ་ཆེན་པོ་ཟེར་ཡ་དེ་མངོན་སུམ་ལམ་བྱེད་ཡིན་ཟེར་དེ་འདྲ་གསུངས་འདུག་ག་དེ་འདྲ་ཡིན་དུས་ཙང་ནི་གསང་སྔགས་རྡོ་རྗེ་ཐེག་པ་ལ་བྱིན་རླབས་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད། ད་བྱིན་རླབས་དེ་མར་ཡོང་སའི་གི་འབྱུང་ཁུངས་འདྲ་པོ་དེ་ག་རེ་རེད་ཟེར་ལབ་ཡིན་ན། བླ་མ་དེ་ཆགས་བསྡད་ཡོད། བྱིན་རླབས་མར་ཡོང་ས་འདྲ་པོ་དེ། ཆུ་འདྲ་མ་སོང་ནས་པས་ཆུ་ཀ་ལ་ནས་མར་ཆུ་བབས་ས་འདྲ་པོ་དེ་ག་རེ་ཟེར་ན་བླ་མ་དེ་ཆགས་བསྡད་ཡོད། ད་དེ་ལ་ཡང་ང་ཚོའི་གི་ཡར་དད་པ་དང་མོས་གུས། ད་མར་བྱིན་རླབས་འཇུག་ས་དེ་བླ་མ་ཆགས་བསྡད་ཡོད་རེད་ལ། ཡར་དད་པ་དང་མོས་གུས་སྐྱེ་ས་དེ་བླ་མ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་མར་ཡོང་ས་དང་ཡར་ག་རེ་ཞུ་ཅིག་འགྲོ་ས་འདྲ་པོ་དེ་ཚང་མ་བླ་མ་དེ་ལ་ཐུག་བསྡད་ཡོད་རེད། བླ་མ་དེ་མེད་པ་ཡིན་ན། བླ་མ་མེད་པ་ཡིན་ན་གཅིག་བྱས་ན་ད་བྱིན་རླབས་ཡོང་སྲིད་ཀྱི་རེད། བྱིན་རླབས་འཇུག་སྲིད་ཀྱི་རེད། དེ་ཡིན་ན་ཡང་བླ་མ་ལ་དམ་ཚིག་ཉམས་པའམ་བླ་མའི་བཀའ་དང་འགལ་བའམ་བླ་མའི་ཐུགས་དགོངས་དཀྲུགས་སོང་ན། ཐུགས་དགོངས་དཀྲུགས་ནས་བླ་མ་དང་མི་མཐུན་པ་ཆགས་པ་ཡིན་ན། ཨ་ ཨ་ནི་ཕལ་ཆེར་བྱིན་རླབས་འཇུག་ཡ་དེ་ཏོག་ཙམ་ཕལ་ཆེར་མི་སྲིད་པ་འདྲ་བའམ་ཡང་ན་བྱིན་རླབས་འཇུག་ཐུབ་ཡ་དེ་དཔེ་དཀའ་ལས་ཁག་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་བླ་མ་ལ་བརྟེན་ནས། ད་གིན་ཞུས་པ་ནང་བཞིན་སངས་རྒྱས་དང་བྱང་སེམས་དང་ཡི་དམ་ལ་སོགས་པའི་གི་བྱིན་རླབས་ག་ཚོད་མོ་ག་ཚོད་ཡོད་པ་ཡིན་ན་ད་དེ་ཁོ་བླ་མ་དེ་ལ་བརྟེན་ནས་ཐོབ་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས། དང་པོ་ངས་ལ་ཡ་བླ་མ་ལ་ཡ་ཨ་ནི་དད་པ་རྣམ་པར་དག་པ་ཅིག་སྐྱེ་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དད་པ་མེད་པ་ཡིན་ན་བྱིན་རླབས་མི་འབྱུང་བར་ཆགས་རེད། ག་རེ་ཟེར་ན་ཁོ་རང་ཉིད་ཀྱི་བྱིན་རླབས་འབྱུང་ཡག་གི་སྒོ་འདྲ་པོ་དེ་དད་པ་རེད་འདུག་ག། དེའི་རྒྱུ་མཚན་ལ་བརྟེན་ནས། ད་ངོ་མ་བཀའ་གདམས་པའི་བླ་མ་ཅིག་ཡིན་ས་ཡོད་ཅིག་གིས། དེ་ཅིག་ལ་ཡ་སློབ་མ་ཅིག་གིས་ད་ང་ལ་བྱིན་རླབས་གནང་རོགས་གྱིས་ཞུས་པ་རེད། ཨ་ནི་དེ་བླ་མ་དེ་གིས་དང་པོ་སྔོན་གྱི་ཁྱོད་ལ་ང་ལ་དད་པ་བྱེད་རོགས་གྱིས་ཞེས་བྱས་གསུངས་པ་རེད། དེ་འདྲ་ཅིག་གསུང་སྲོལ་རེད་འདུག་བ། ངས་སྔོན་ལ་ཁྱོད་ལ་བྱིན་རླབས་བྱིན་གྱིས་བརླབ་དགོས་ཡོད་ན་སྔོན་ལ་ཁྱོད་ང་ལ་ཚུར་དད་པ་བྱེད་དགོས་རེད། ཁྱོད་ང་ལ་དད་པ་མ་བྱས་ན་ངས་ཁྱོད་ལ་བྱིན་གྱིས་བརླབ་ཡ་ཡོད་མ་རེད་ཞེས་བྱས་དེ་ནས་གསུངས་པ་རེད་ཟེར་ཅིག་ཡོད་རེད། ད་ནང་བཞིན་གྱི་དད་པ་ག་ཚོད་ཙམ་ཅིག་གི་ཆེ་བ་ཡོད་ན་ཡང་དེ་ཚོད་ཅིག་གི་བྱིན་རླབས་ཆེ་བ་ཡོང་། ད་རྗེ་སྒམ་པོ་པའི་གསུང་རྒྱུན་རེད་ཟེར་ད་བཀའ་བརྒྱུད་པ་ལ་ཡོངས་གྲགས་རབ་ཅིག་ཡོང་བསྡད་ཡོད་རེད་པ། དེ་ཚིག་ཅིག་མོས་གུས་རབ་ལ་བྱིན་རླབས་རབ། སྒོམ་ཡང་རབ་ཡོང་གི་རེད། མོས་གུས་དཔེ་ཡག་པོ་ཞིག་ཡོད་པ་ཡིན་ན་བྱིན་རླབས་ཡང་དཔེ་ཡག་ཐག་ཆོད་ཅིག་ཡོང་གི་རེད། སྒོམ་ཡང་ཡག་ཐག་ཆོད་ཡོང་གི་རེད། ཨ་ནི་མོས་གུས་འབྲིང་འབྲིང་ཅིག་མ་གཏོགས་མེད་པ་ཡིན་ན་སྒོམ་ཡང་འབྲིང་འབྲིང་ཅིག་བྱིན་རླབས་ཡང་འབྲིང་འབྲིང་ཅིག་མ་གཏོགས་ཡོང་གི་མ་རེད། མོས་གུས་ཐ་མ་མོས་གུས་ཐེབས་ཆག་ཅིག་མ་གཏོགས་མེད་པ་ཡིན་ན་བྱིན་རླབས་ཐེབས་ཆག་ཅིག་སྒོམ་ཐེབས་ཆག་ཅིག་མ་གཏོགས་ཅིག་གི་ཡོང་གི་མ་རེད་ཅེས་གསུངས་ཡོད་རེད། ད་དེ་ལ་ཡང་སློབ་མའི་ངོས་ནས་བླ་མ་ལ་དད་པ་གལ་ཆེ་བའི་གི་དཔེ་མཚོན་ཅིག་ཞུ་དགོས་བསམ་དྲན་སོང་། དཔེ་མཚོན་དེ་ག་རེ་ཟེར་ན། ད་ལྟ་དེ་ད་དཔེ་མཚོན་ཟེར་ན་སྒྲུང་འདྲ་པོ་ཅིག་ཡོད་རེད། ད་སྒྲུང་དེ་ག་རེ་ཟེར་ན། རྗེ་ཀརྨ་པ་དེ་བཞིན་གཤེགས་པའི་གི་སློབ་མ་མཚུར་ཕུ་འཇམ་དབྱངས་ཆེན་པོ་ཟེར་བྱས་བྱས། ང་རང་ཚོ་ད་ལྟ་གང་དེ་ལ་ཀརྨ་པ་ག་རེ་རེད། འདི་ཀརྨ་པ་བརྒྱད་པ་མི་བསྐྱོད་རྡོ་རྗེ་གི་གངས་ཅན་བསྟན་པའི་རྒྱན་བཞིའི་ནང་ལོགས་ལ་གཅིག་བཞག་གཅིག་དེ་ད་ལྟ་མཚུར་ཕུ་འཇམ་དབྱངས་ཆེན་པོ་དེ་བཞག་གནང་ཡོད་རེད་བ། ད་མཚུར་ཕུ་འཇམ་དབྱངས་ཆེན་པོའི་གི་རྣམ་ཐར་ཆོས་འབྱུང་མཁས་པའི་དགའ་སྟོན་ནང་ནས་ཡོང་དེ་ཡ་དེའི་ནང་ལོགས་ལ་ལོ་རྒྱུས་འདི་འདྲ་ཞིག་ཡོད་རེད། ཁྲིམས་ཁང་ལོ་ཙཱ་བ་བསོད་ནམས་རྒྱ་མཚོ་ཞེས་བྱས་ད་ཁོང་སྐད་གྲགས་ཆེན་པོ་ཞིག་རེད། ཞྭ་དམར་བཞི་པ་ཆོས་གྲགས་ཡེ་ཤེས་ཀྱི་བླ་མ་རེད་པ། ཁོང་ཁམས་སུ་འབུལ་སྡུད་ལ་ཡ་འགྲོ་བ་བྱས་རེད་པ། ད་ཁམས་སུ་འབུལ་སྡུད་ལ་ཡ་ཕེབས་དགོས་ཡོད་པ་རེད། ཁམས་སུ་འབུལ་སྡུད་ལ་ཕེབས་དགོས་དུས་ཙང་ན་ད་ཁམས་ལ་ཡ་ཀརྨ་པའི་རྗེས་འཇུག་ཟེར་ན་ཀམ་ཚང་བཀའ་བརྒྱུད་ཀྱི་ད་རྗེས་འཇུག་དེ་འདྲའི་མང་པོ་ཡོད་ཟེར་བ། དེ་ནས་ད་དེ་ཚོ་ལ་ཡ་ཅིག་ཆོས་བཤད་དགོས་དུས་ཙང་ནས་ཨ་ནི་ཀམ་ཚང་གི་བརྒྱུད་པ་འདྲ་པོ་ཅིག་དགོས་ཀྱི་འདུག་དགོངས་བྱས་ནས་ཨ་ནི་ད་མཚུར་ཕུ་འཇམ་དབྱངས་ཆེན་པོ་མཇལ་ཁ་ཕེབས་པ་ཡིན་པ་རེད། ཕལ་ཆེར་མཚུར་ཕུ་ལ་ཕེབས་པ་ཡིན་སྲིད། མཚུར་ཕུ་རེད། ཕལ་ཆེར་མཚུར་ཕུ་ལ་ཕེབས་ཡིན་བསམ་སོང་། མཚུར་ཕུ་ལ་ཕེབས། ད་མཚུར་ཕུ་ལ་ཕེབས་དུས་ཙང་ནས་ཨ་ནི་མཚུར་ཕུ་འཇམ་དབྱངས་ཆེན་པོའི་གི་ཁྲིམས་ཁང་ལོ་ཙཱ་བ་ཕེབས་ཡོང་དུས་ཙང་ལམ་སང་པའི་བཞུགས་གདན་སྒང་ནས་ཡར་བཞེངས་བྱས་ཨ་ནི་གོམ་པ་ཅིག་དང་ཁ་ཤས་ཅིག་བསྐྱོན་བྱས་ད་ག་ན་སྐེད་པ་རྔམ་ལ་ཡང་མཐོ་དམན་ཟེར་ཅིག་གི་གོམ་པ་ཅིག་དང་བསྐྱོན་བྱས་བཞུགས་གདན་སྒང་ནས་ཡར་བཞེངས་ཨ་ནི་གོམ་པ་ཁ་ཤས་ཅིག་བསྐྱོན་བྱས་མདུན་ལ་ཡར་བསུ་ག་ཕེབས། ཨ་ནི་ཕྱག་དེ་ཕྱག་ལེན་རྩེ་སྤྲོད་གནང་། ཕར་ཕྱག་འཚལ་ཚུར་ཕྱག་འཚལ་ཕྱག་ལེན་རྩེ་སྤྲོད་ཟེར་བྱས་ཡོད་རེད་པ། ཕར་ཕྱག་འཚལ་ཚུར་ཕྱག་འཚལ་བྱས་ཕྱག་ལེན་རྩེ་སྤྲོད་མཛད་ནས་ཨ་ནི་བཞུགས་གདན་དེ་ཚོ་ཡིན་ནས་པའི་མཐོ་དམན་མཉམ་པ་བཏིང་ནས་ཨ་ནི་པའི་ཞལ་ལག་དེ་ཚོ་ཡག་པོ་ཕུལ་བྱས་ནས་དུ་བཞུགས་པ་རེད། ཡིན་ན་ཡང་མཚུར་ཕུ་འཇམ་དབྱངས་ཆེན་པོས་ཆོས་རྩ་ནས་གསུངས་ཡོད་མ་རེད། ཆོས་ཁོ་རང་མ་གནང་ཡོད་མ་རེད། ད་ཡིན་ན་ཉི་མ་རྟག་པར་རེ་བཞིན་པའི་ཆོས་ཀྱི་སྐོར་ལ་འབེལ་གཏམ་གསུངས་པ་རེད། ཆོས་ཀྱི་སྐོར་ལ་ཡང་པའི་བགྲོ་གླེང་གནང་བྱས་ནས་བཞུགས་དུས་ཙང་ན་པའི་ཅིག་མཚུར་ཕུ་འཇམ་དབྱངས་ཆེན་པོ་ཟེར་ཡ་དེ་པའི་མཁྱེན་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་པ་བྱས་རེད་བ། པའི་ཆོས་མཁྱེན་རྒྱ་ཆེ་ཐག་ཆོད་ནས་ག་རེ་ཞུ་རེད་ད། ཅིག་མཁྱེན་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་པ་ཡིན་དུས་ཙང་། ཁྲིམས་ཁང་ལོ་ཙཱ་བ་ཁོ་རང་མཁས་པ་ཆེན་པོ་རེད་བ། ཁོ་རང་དང་པོ་ཅིག་ཏོག་ཙམ་མཁས་པའི་ང་རྒྱལ་རེད་པ་ཏོག་ཙམ་ཡོད་པ་འདྲ། ཡིན་ན་ཡང་ད་ཁོང་མཁྱེན་རྒྱ་ཆེན་པོ་མཚུར་ཕུ་འཇམ་དབྱངས་ཆེན་པོ་མཁྱེན་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་པ་དེ་གཟིགས་ཡོད་དུས་ཐུགས་རྒྱལ་ཐུགས་ང་རྒྱལ་དེ་ཚོ་མར་ཞི་རེད་བ། དེ་འདྲས་བྱས་ནས་དེ་འདྲའི་འདྲ་ཅིག་ངང་ལ་ཟླ་བ་གཅིག་བཞུགས་འདུག་བ། ཟླ་བ་གཅིག་བཞུགས། ད་ཟླ་བ་གཅིག་བཞུགས་དུས་ཙང་ཨ་ནི་ཉི་མ་གཅིག་དགོང་དག་གཅིག་ལ་ཡ་ཁྲིམས་ཁང་ལོ་ཙཱ་བ་གཅིག་གིས་དགོང་དག་གཅིག་ལ་ཡ་ཨ་ནི་ཁོང་ཐུགས་བསམ་ཅིག་བཞེས་ནས་ད། ཁོང་ང་ལ་ནི་ཚུལ་དཔེ་ཞེ་པོ་ཞིག་གནང་གི་འདུག་ཟེར། མཐོང་འདྲ་པོ་ཟེར་ན་འདྲ་ཆེ་མཐོང་འདྲ་པོ་ཞེ་པོ་གནང་གི་འདུག། ཆེ་མཐོང་གནང་གི་འདུག་སྟེ་ཆོས་རྩ་ནས་གནང་གི་མི་འདུག་ག་རེ་ཡིན་ན་བསམ་དྲན་འདུག་ག། ཆོས་རྩ་ནས་གནང་གི་མི་འདུག་ག་རེ་ཡིན་ན་བསམ་དྲན་འདུག། རྗེས་མ་ཁོང་གློ་བུར་དུ་བསམ་བློ་ག་རེ། ང་ཚོའི་གི་ཆོས་ཟེར་ཡ་དེ་ཆོས་བཞིན་དུ་ཕར་ཉན་དགོས་རེད་མ་གཏོགས་ཅིག། ད་ངས་ང་རྒྱལ་ཆེ་ཐག་ཆོད། ང་རང་ང་རྒྱལ་ཆེ་ཐག་ཆོད་རེད་བ། ལྟ་བ་མཐོ་ཐག་ཆོད། ཆོས་དེ་ཕལ་ཆེར་ཅིག་ཅ་ལག། ཆོས་འཚོལ་ཡག་དེ་ཅ་ལག་འཚོལ་ཡག་བཟོ་འདྲ་ཅིག། ཆོས་ལ་ཡང་ཅ་ལག་གི་འདུ་ཤེས་འདྲ་བོ། རྒྱུ་ནོར་གྱི་འདུ་ཤེས་འདྲ་བོ་ཅིག་མ་གཏོགས་པའི་ཆོས་ལ་ཆོས་ཀྱི་འདུ་ཤེས་དེ་བཞག་ཐུབ་མ་འདུག། དད་པ། ཆོས་ལ་ཡང་ཅིག་ག་རེ་ཞུ་ད། དེ་འདྲ་ཡིན་དུས་ཙང་ཁོང་ལ་ཆོས་དང་མཐུན་པའི་གི་དད་པ་ཡག་པོ་ཞིག་བཞག་ཐུབ་མི་འདུག། དེ་འགྲིག་མི་འདུག་དགོངས་བྱས་ནས། ཨ་ནི། དགེ་བའི་བཤེས་གཉེན་དེ་ལ་བས་སངས་རྒྱས་ཀྱི་འདུ་ཤེས་མ་སྐྱེས་པ་ལ། སངས་རྒྱས་ཀྱི་འདུ་ཤེས་མ་སྐྱེས་པ་བྱས། ད་ག་ཅིག་ང་རང་ཚོ་ཅིག་གྲོགས་པོའི་འདུ་ཤེས་འདྲ་པོ་ཅིག་དང་། སོ་སོའི་སྐྱེ་བོའི་འདུ་ཤེས། ང་རང་ཚོ་ཅིག་འདྲ་པོ་འདྲ་པོ་ཡིན་བསམ་བསམ་འདྲ་པོ་འདི་འདྲ་ཅིག་གི་འདུ་ཤེས་ཅིག་མ་གཏོགས་བྱུང་མི་འདུག། དེའི་རྒྱུ་མཚན་ལ་བརྟེན་ནས་ཆོས་ཀྱི་སྣོད་མ་ཡིན་པ་རེད་འདུག། དེ་ལ་བརྟེན་ནས་ཨ་ནི་ཆོས་མ་གསུང་བ་ཡིན་ས་རེད་དགོངས་བྱས་ནས། ཨ་ནི་ལམ་སང་པའི་ཐུགས་སྐྱོ་ནས། ཨ་ནི་པའི་སྤྱན་ཆབ་བསིལ་ནས། དེ་འདྲའི་གི་པའི་ཚོར་སྣང་བྱུང་བ་རེད། ཚོར་སྣང་བྱུང་ནས་ཨ་ནི་ཚུར་འཇམ་དབྱངས་ཆེན་པོ་དེ་དངོས་གནས་དྲང་གནས་སངས་རྒྱས་ཀྱི་སངས་རྒྱས་དངོས་དང་གཅིག་པ་རེད་འདུག་བསམ་བསམ་འདྲ་པོ་ཅིག་དེ་འདྲ་ཅིག་གི་པའི་འདུ་ཤེས་སྐྱེས་ནས་གསོལ་བ་དྲག་ཏུ་བཏབ་རེད། གསོལ་བ་དྲག་ཏུ་བཏབ་ཡོང་དེའི་སང་ཉིན་ཞོགས་པ་དེ་ལ་ཡ། ཨ་ནི་ཞོགས་པ་སྔ་པོ་ཞེ་པོ་ཅིག་ལ། ནམ་རྒྱུན་དང་མི་འདྲ་བ་ཞོགས་པ་སྔ་པོ་ཞེ་པོ་ཅིག་ལ་ཡ་ཨ་ནི་ཚུར་འཇམ་དབྱངས་ཆེན་པོས་གདན་འདྲེན་ཞུ་ག་བཏང་། མི་ཅིག་གདན་འདྲེན་ཞུ་ག་བཏང་། ད་གདན་འདྲེན་ཞུ་ག་བཏང་ཡོང་དུས་ཙ་ན་ཁོང་ཁྲིམས་ཁང་ལོ་ཙཱ་བ་ཕེབས་འདུག་བ། ཕེབས་དུས་ཙ་ནས་ཨ་ནི་དེའི་ཉིན་མོ་དེ་ལ་ཡང་གཞན་དང་མ་འདྲ་བྱས། ཚུར་འཇམ་དབྱངས་ཆེན་པོ་ཁོ་རང་ཁྲིའི་སྒང་ལ་བཞུགས། རེད་པ། ཨ་ནི་ཁྲིམས་ཁང་ལོ་ཙཱ་བ་ཕེབས་དུས་ཙ་ནས་ཁྲིའི་སྒང་ནས་ཡར་བཞེངས་ཡག་དང་། ཨ་ནི་ཕྱག་འཚལ་ཡག་དང་། དེ་འདྲས་གང་ཕྱག་ལེན་རྩིས་སྤྲོད་གནང་དེ་ཚོ་གང་ཡང་མེད་པ་བྱས། རེད་པ། ད་ག་ནང་བཞིན་བྱིན་རླབས་གནང་དེ་ཕྱག་གིས་མར་བྱིན་རླབས་གནང་། མ་གཏོགས་སྔོན་མ་དབུ་ཐོད་གནང་གི་རེད་པ། དབུ་ཐོད་གནང་མེད་པ་བྱས་བྱས་ཨ་ནི་ཕྱག་གིས་བྱིན་རླབས་གནང་། ཨ་ནི་དེའི་མདུན་ལ་ཡང་ཁོང་གི་བཞུགས་སའི་ཁྲིའི་མདུན་དེ་གྲུམ་ཙེ་ཞིག་བཏིང་བཞག་རེད། གྲུམ་ཙེ་ཞིག་བཏིང་བཞག་པས་ཁྱེད་དེར་བཞུགས་གསུངས། དེར་བཞུགས་གསུངས་ན་ད། ཨོ་ད་ཆོས་འདོད་པ་ཟེར་ཡ་དེ་འདི་འདྲས་ཅིག་བྱེད་དགོས་རེད་ད། ད་ཁྱོད་རང་གིས། ཆོས་དོན་དུ་གཉེར་བ་ཟེར་ཡ་དེ་འདི་འདྲས་ཅིག་བྱེད་དགོས་རེད་གསུངས་ནས། དེ་མ་ཐག་ཏུ་ཨ་ནི་ཟབ་མོ་ནང་དོན་གྱི་སྒོ་ནས་མར་དབུ་བཙུགས་བྱས་ནས། ད་མཐའ་དྲུག་ཚུལ་བཞིན་དུ་སྦྱར་ནས་པའི་བཤད་པ་རྒྱུད་ལུགས་ཟེར་གྱི་ཟབ་མོ་ནང་དོན་གྱི་བཤད་པ་རྒྱུད་ཀྱི་ལུགས་སུ་བཤད་པ་མཛད་བཞག་པ། དེ་མར་ཟིན་བྲིས། ད་ལྟ་ཁྲིམས་ཁང་ལོ་ཙཱ་བ་ཁོ་རང་གི་ཟིན་བྲིས་བཀོད་བཞག་པ་ད་ལྟ་ང་རང་ཚོས་མཇལ་ཡག་ཡོད་རེད་པ། ཨོ། ད་དེའི་འགྲེལ་པ་དེ་ཡང་འགྲེལ་པ་གཞན་དག་དང་མི་འདྲ་བ་ཁྱད་པར་དུ་འཕགས་པ་ཞེ་པོ་ཅིག་ཡོད་ཟེར་བྱས་དེ་འདྲ་གསུང་གི་འདུག་པ། གང་ལྟར་འགྲེལ་པ་དེ་གནང་བྱས་ནས་ཨ་ནི། ག་རེ་ཞུ་བ་མ། གདམས་ངག་ཉམས་ཁྲིད་ཀྱི་ཚུལ་དུ་གསན་པ་ཡིན་དུས་ཙང་ནས་ཨ་ནི་ཁྲིམས་ཁང་ལོ་ཙཱ་བ་ཁོང་ད་ལྟ་མཚུར་པ་འཇམ་དབྱངས་ཆེན་པོ་ལ་ཐུན་མོང་མ་ཡིན་པའི་དད་པ་སྐྱེས་པ་རེད། ད་དེ་འདྲས་ཀྱི་ལོ་རྒྱུས་ཡོད་པ་ཡིན་པ་རེད། རེད་པ། ད་དེ་ཁོ་དད་པ་གལ་ཆེ་བའི་རྒྱུ་མཚན་དེ་དེ་རེད། དེ་ནས་དད་པ་ཅི་ཙམ་ཆེ་བ་དེ་ཙམ་གྱིས་ཡག་ག་ཡོད་པ་དེ་ལ་ཡང་སྒྲུང་ཅིག་བཤད་ཡ་ཡོད་རེད། སྒྲུང་དེ་ག་རེ་ཟེར་ན། ད་ལྟ་ཕག་གྲུ་རྡོ་རྗེ་རྒྱལ་པོ་ཡོད་རེད་པ། ཕག་གྲུ་རྡོ་རྗེ་རྒྱལ་པོ་བྱས་རེད་པ། ཕག་གྲུ་རྡོ་རྗེ་རྒྱལ་པོ་བྱས་ཁོང་ལ་ཡ། དེ་རེད། དགེ་བཤེས་ཞང་སུམ་ཐོག་པ་ཟེར་ཡ་ཅིག་དེ་འདྲའི་ཅིག་གིས་ད་དང་པོ་བྱས་ན་ཕག་གྲུ་རྡོ་རྗེ་རྒྱལ་པོ་ཁོ་རང་གི་མཆེད་གྲོགས་རེད། ཨ་ནི་ཕྱིས་སུ་ཕག་མོ་གྲུ་པའི་གི་སློབ་མ་རྒན་གཞོན་འདྲ་པོ་ཆགས་ཡིན་པ་རེད། སློབ་མ་སྔ་ཤོས་གྲས་ཆགས་ཡིན་པ་རེད། དེ་ལས་ཁོང་གི་མཚན་ལ་ཞང་སུམ་ཐོག་པ་ཟེར། དགེ་བཤེས་ཞང་སུམ་ཐོག་པ་ཞུ་གི་ཡོད་རེད། ད་སྐབས་དེ་དུས་ས་ནས། རྗེ་སྒམ་པོ་པ་དེ་སྙན་གྲགས་ཆེན་པོ་ཡོད་ཟེར་བ། སྙན་གྲགས་ཆེན་པོ་ཡོད་པ་ཡིན་དུས་ས་ནས། ཕག་མོ་གྲུ་པ་རྡོ་རྗེ་རྒྱལ་པོ་ཁོང་ད་དྭགས་ལྷ་སྒམ་པོ་ལ་ཡར་ཕེབས་ནས་རྗེ་སྒམ་པོ་པ་ཅིག་མཇལ་འདོད་ཆེན་པོ་འདུག་བ། དེ་ནས་དུས་ད་བླ་མ་དགེ་བཤེས་ཞང་གིས་ད་སྒམ་པོ་ལ་ཕེབས་ཀྱི་ཡོད་པས། ད་ཁྱེད་རང་སྒམ་པོ་ལ་ཕེབས་ཀྱི་ཡོད་པས། ད་ལྟ་ཕེབས་རོགས་གནང་། ང་རང་ཨ་ནི་རྗེ་སྒམ་པོ་པའི་སྐུ་མདུན་ཅིག་བཅར་ནས་ཨ་ནི་ཕྱག་ཅིག་འཚལ་གར་འགྲོ་དགོས་བསམ་གྱི་འདུག་ཅེས་ཞུས་འདུག་བ། དེ་འདྲ་ཡིན་དུས་ཙང་ན་ད་ཁོང་རྣམ་པ་གཉིས་སྐབས་དེ་དུས་མཆེད་གྲོགས་རེད་བ། ཁོང་རྣམ་པ་གཉིས་མཉམ་དུ་ཨ་ནི་དྭགས་ལྷ་སྒམ་པོ་ལ་ཕེབས་ཡོད་པ་རེད། དགེ་བཤེས་ཞང་སུམ་ཐོག་པ་དེ་ཡང་ཁོང་འབྱོར་པ་ཆེན་པོ་རེད་འདུག་བ། འབྱོར་པ་ཆེན་པོ་ཡིན་དུས་ཙང་ནས་ཨ་ནི་དྭགས་ལྷ་སྒམ་པོ་ལ་ཕེབས་དུས་ཙང་ནས་དྭགས་པོ་རིན་པོ་ཆེ་ལ་ཕུལ་ཡག་གི་འབུལ་བ་དང་དེ་འདྲ་མང་པོ་ཅིག་བསྣམས་བྱས་ནས་ཨ་ནི་དྭགས་ལྷ་སྒམ་པོ་ལ་ཕེབས་རེད། ད་དྭགས་ལྷ་སྒམ་པོ་ལ་འབྱོར་དུས་ཙང་ནས་རྗེ་སྒམ་པོ་པ་དེ་སྐབས་དེ་དུས་སྐུ་ཁམས་ཏོག་ཙམ་མ་བདེ་ཆགས་བྱས། དེའི་དབང་གིས་ ཨ་ནི་ཞག་པོ་40་ལྷག་ཙམ་ཅིག་མཇལ་མི་འདུག་ག། ཡིན་ན་ཡང་ད་དེའི་ཚེ་ལ་ཡ་ད་ལྟ་སློབ་མ་དེ་ཚོས་ཀྱིས་དྭགས་པོ་རིན་པོ་ཆེ་གི་སྐུའི་རིམ་གྲོ་ཞབས་བརྟན་གྱི་ཆེད་དུ་མཆོད་རྟེན་ཅིག་བཞེངས་འདུག་བ། མཆོད་རྟེན་བཞེངས་པའི་སྐབས་མཆོད་རྟེན་བཞེངས་དུས་དེའི་གི་ས་དེ་ཚོ་ཕག་གྲུ་རྡོ་རྗེ་རྒྱལ་པོས་ཁུར་རོགས་བྱས་བྱས་གང་ལྟར་ཁོང་གིས་དེ་ཞབས་ཕྱི་རུ་ཏོག་ཙམ་ཞུས་གནང་ཤག། ད་དེ་ནས་རྗེ་སྒམ་པོ་པ་སྐུ་ཁམས་ཏོག་ཙམ་བདེ་པོ་བྱུང་ནས་ཨ་ནི་ལམ་སང་ཨ་ནི་རྗེ་སྒམ་པོ་པ་སྐུ་མདུན་ལ་ཤོག་ཟེར་བྱས་ཁོང་རྣམ་པ་གཉིས་སྐད་བཏང་གནང་འདུག་བ། ཨ་ནི་ཕག་མོ་གྲུ་པ་དང་དེ་དགེ་བཤེས་ཞང་སུམ་མདོ་པ་མཉམ་དུ་ཕེབས་རེད། ད་ཡིན་ནའི་ཕག་མོ་གྲུ་པའི་གི་ཐུགས་དགོངས་ལ་ད་ང་ལ་ད་ཆོས་གནང་གི་མ་རེད། ཨ་ནི་ཆོས་གནང་ཡག་ད་ཅིག་འབུལ་རྟེན་འདྲ་པོ་ཅིག་དགོས་རེད། འབུལ་བ་ནི་ཕུལ་ཡག་མེད་བསམ་བསམ་འདྲ་པོ་ཅིག་དེ་འདྲ་ཅིག་གི་གནོང་འདྲ་པོ་ཅིག་འདུག་བ། གནོང་མེད་གནོང་ཡོད་པ་ཡིན་དུས་ཙང་ནས་ཨ་ནི་ཁོང་གིས་དགེ་བཤེས་ཞང་སུམ་མདོ་པ་ལ་ཡང་ད་ང་ལ་འབུལ་བ་ནི་ཕུལ་ཡག་མེད། དེ་འདྲ་ཡིན་དུས་ཙང་ནས་ང་ལ་བརྟེན་ནས་ཁྱེད་ལ་ཨ་ནི་དེ་ཆོས་མ་གནང་ན་ཨ་ནི་དེ་ཡག་པོ་ཆགས་ཀྱི་མ་རེད། དེ་འདྲ་ཡིན་དུས་ང་རང་ཉིད་ཆོས་ཞུ་དུས་ཙང་ནས་ཁ་ཁ་སོ་སོ་བྱས་ཅིག་ཞུས་ན་ཡག་ག་མེད་འགྲོ་ཞེས་བྱས་དགེ་བཤེས་ཞང་སུམ་མདོ་པར་ཞུས་འདུག་བ། ཨ་ནི་དགེ་བཤེས་ཞང་སུམ་མདོ་པས་དམིགས་བསལ་གྱི་ལབ་མི་འདུག། དམིགས་བསལ་གྱི་ལན་རྒྱབ་མ་རྒྱབ་བྱས་དེ་ནས་གང་ལྟར་དེ་རྗེ་སྒམ་པོ་སྐུ་མདུན་བཅར། ཨ་ནི་བླ་མའི་ཞལ་མཇལ། ཨ་ནི་དགེ་བཤེས་ཞང་སུམ་མདོ་པ་ཁོང་འབྱོར་པ་ཆེན་པོ་འདུག་བ། དེ་འདྲ་ཡིན་དུས་ཙང་ཁོང་གི་གཡུ་འབྲི་ལྕེ་མ་ཟེར་ཅིག་པའི་ཕ་དེ་འབྲི་གི་ལྕེ་ཙམ་ཅིག་པའི་གཡུ་ཆེན་པོ་ཞེ་པོ་ཅིག། ཁ་ཤས་ཟེར་ན་ཕུག་རོན་ཙམ་ལབ་འདུག་བ། འོང་ཁུ་ཙམ་ཞིག་ཕུལ་རེད། ཁ་ཤས་ཟེར་ན་འབྲི་ཡི་ལྕེ་ཙམ་ཕུལ་རེད། ད་གང་ལྟར་ཡང་གཡུ་ཆེན་པོ་ཞེ་པོ་ཅིག་ཕུལ་འདུག་བ། གཡུ་ཆེན་པོ་ཞིག་ཕུལ་བའི་ཞོར་ལ་ཡ་ཨ་ནི་ཕག་མོ་གྲུ་པ་རྡོ་རྗེ་རྒྱལ་པོའི་གི་འབུལ་བ་ཡིན་ཞེས་བྱས་ཁོང་གི་ཟ་འོག་ཁ་གང་མ་ཅིག་ཨ་ནི་ཕུལ་རོགས་བྱས་པ་རེད། ཕག་མོ་གྲུ་པ་ལ་ཅ་ལག་ཕུལ་ཡག་གང་ཡང་མི་འདུག་བ། ཡིན་ན་ཁོང་གིས་ད་ཕག་མོ་གྲུ་པའི་ཚབ་བྱས་བྱས་ཚབ་བྱས་སོང་། ཕག་མོ་གྲུ་པའི་ཆེད་དུ་ཨ་ནི་ཟ་འོག་ཁ་གང་མ་དེ་གོས་ཆེན་ཁ་གང་ཅིག་ཕུལ་འདུག་བ། ད་གོས་ཆེན་ཁ་གང་ཅིག་ཕུལ། ཨ་ནི་འདིའི་སྐབས་ལ་ཡང་གསོལ་ཇ་གནང་བྱས་ཡོད་པ་འདྲ། གསོལ་ཇ་གནང་ཨ་ནི་བཀའ་མོལ་མང་པོ་གནང་། བཀའ་མོལ་མང་པོ་གནང་། ཨ་ནི་རྗེ་སྒམ་པོ་པའི་གི་ཐུགས་ལ་ཡ་དེ་ད་ཕག་མོ་གྲུ་པའི་ཐུགས་ལ་ཡ་ད་ཆོས་གནང་གི་མ་རེད་བསམ་བསམ་འདྲ་པོ་ཅིག་གི་ད་ཐུགས་ཁྲལ་དེ་ཡོད་རེད་བ། དེ་ཡོད་པ་དེ་རྗེ་སྒམ་པོ་པས་མཁྱེན་བྱས། ཨ་ནི་སང་ཉིན་ཞོགས་པས་ཨ་ནི་ཚ་བ་ལ་ཕེབས་ཤོག། ཚ་བ་ཟེར་དུས་ཞོགས་ཇ་ལ་ཟེར་བ་ད། ཞོགས་ཇ་ལ་ཁྱེད་རང་གཉིས་ཕེབས་ཤོག། ང་ཚོ་ཞོགས་ཇ་མཉམ་དུ་འཐུང་དང་། ཨ་ནི་འདིའི་སྐབས་ལ་ཆོས་དེ་ཚོ་མཉམ་དུ་བཤད་ཆོག་གི་རེད། གནང་ཆོག་གི་རེད། ཆོས་ཡང་རྣམ་སྟབས་གཅིག་ཏུ་གནང་ཆོག་གི་རེད་ཅེས་གསུངས་འདུག་བ། ཨ་ནི་སྐབས་དེ་དུས་ཙང་ནས་ད་གསོལ་ཇ་ཕུལ་བསྡད་པའི་སྐབས་ལ་ཡ། རྗེ་སྒམ་པོ་པའི་གི་གསོལ་ཇ་མཆོད་འཕྲོ་འབྱོར་བ། གསོལ་ཇ་མཆོད་འཕྲོ་དེ་ཨ་ནི་དེ་ལ་ཉེ་གནས་ཞབས་ཕྱི་ཁ་ཤས་ཅིག་གིས་ཨ་ནི་ཕག་མོ་གྲུ་པ་དང་དགེ་བཤེས་དེ་གཉིས་ལ་གསོལ་ཇ་མཆོད་འཕྲོ་ཏོག་ཙམ་ཏོག་ཙམ་གནང་འདུག་བ། ཨ་ནི་ཕག་མོ་གྲུ་པ་པའི་ཐུགས་མཉེས་ཐག་ཆོད་ནས་དངོས་གནས་དྲང་གནས་ཞབས་ཕྱི་དེ་ཚོ་དཔེ་བཀའ་དྲིན་ཆེན་པོ་ཞེ་པོ་བྱུང་། དེ་རིང་བཀའ་དྲིན་ཆེན་པོ་ཞེ་པོ་བྱུང་། ཐུགས་རྗེ་ཆེན་པོ་ཞེ་པོ་བྱུང་བསམ་བྱས་ནས་ད་དགའ་པོ་ཞེ་པོ་བྱུང་ཤག། སྤྱིར་བཏང་གི་དེ་ཕག་མོ་གྲུ་པ་དེའི་ཉིན་མོ་དེ་ལ་དཔེ་རྗེ་སྒམ་པོ་པ་མཇལ་དུས་གཞན་དང་མ་འདྲ་བ་ཅིག་སེམས་ལ་ཡང་དགའ་བ་ཁྱད་པར་ཅན་དཔེ་སྣང་བ་འགྱུར་འགྲོ་བ་འདྲ་བ་ཅིག་བྱུང་ཞེས་བྱས་དེ་འདྲ་གསུངས་འདུག་བ། ད་དེ་ནས་དྭགས་པོ་རིན་པོ་ཆེ་སྐུ་མདུན་ནས་ཚུར་ཕེབས་ཡོང་དུས་ཙང་ན་ལམ་ཁ་ལ་ཡང་ཨ་ནི་ད་ལྟ་ཕག་མོ་གྲུ་པ་དང་དགེ་བཤེས་ཞང་སུམ་མདོ་པ་གཉིས་བཀའ་མོལ་བྱུང་འདུག་བ། བཀའ་མོལ་བྱུང་ནས་ཨ་ནི་ཕག་མོ་གྲུ་པས་ཀྱི་ད་དགེ་བཤེས་ཞང་ལ་ཡང་ད་ཁྱོད་རང་དེ་རིང་བླ་མ་དྭགས་པོ་ལྷ་རྗེ་དེ་མཇལ་དུས་ཙང་ན་ཁྱོད་རང་སེམས་ལ་ཡང་བླ་མ་དེ་ག་འདྲ་ཅིག་རེད་འདུག་བསམ་དྲན་གྱི་འདུག་ཅེས་བྱས་བཀའ་འདྲི་གནང་འདུག་བ། ད་དགེ་བཤེས་དེ་གིས་ངས་ད་དངོས་གནས་བླ་མ་དེ་མཁས་བཙུན་བཟང་གསུམ་འཛོམས་པ་ཅིག་ཡིན་པ་ཅིག་དེ་འདྲ་ཅིག་མཇལ་སོང་ཞེས་གསུངས་འདུག་བ། ཨ་ནི་ཕག་མོ་གྲུ་པས་ངས་ཀྱི་ཕར་མཇལ་ཡོང་དུས་དེ་འདྲ་ཅིག་མི་འདུག་ཟེར་བས། བླ་མ་དེ་དངོས་གནས་དྲང་གནས་སངས་རྒྱས་དངོས་ནང་བཞིན་ཅིག་རེད་འདུག་བསམ་བསམ་འདྲ་ཅིག་མཇལ་སོང་གསུངས་འདུག་བ། ད་དེའི་ཉིན་མོ་དེ་ལ་ད་སང་ཉིན་མཇལ་ཡག་རེད་བ། དེའི་ཉིན་མོ་དེ་ལ་ཡོད་པའི་ཕག་མོ་གྲུ་པ་པའི་བླ་མ་མཇལ་ཡག་པའི་མྱུར་དུ་མཇལ་ཡག་གི་འདོད་པ་དེའི་ཉིན་མོ་དེ་ལ་པའི་གཟིམ་མ་ཁུག་པ་བྱས། ད་ནམ་ག་དུས་ལངས་ཀྱི་ཡོད་ན། ནམ་ག་དུས་ལངས། ད་ནམ་ལངས་འདུག་གས་བསམ་བསམ་འདྲ་ཅིག་པའི་དྲན་ནས་པའི་གཟིམ་ཡག་པོ་ཞིག་ཁུག་ཡོད་ས་མ་རེད། དེའི་ཞོགས་པའི་དེ་ལ་གནའ་སྔ་པོ་ཞེ་པོ་ཅིག་ལ་ད་ཁོང་པའི་གཟིམ་ཞེ་དྲག་ཁུག་ཡོད་མ་རེད་བ། ཨ་ནི་སྔ་པོ་ཞེ་པོ་ཅིག་ལ་ཡ་ཕག་མོ་གྲུ་པ་སྔ་པོ་ཞེ་པོ་ཅིག་ཡར་བཞེངས་ནས། ཨ་ནི་དགེ་བཤེས་ཞང་སུམ་མདོ་པ་ལ་ཡ་ད་ང་ཚོ་འགྲོ་རན་འདུག་དགེ་བཤེས་ཡར་བཞེངས་ཞེས་ཞུས་འདུག་བ། དགེ་བཤེས་ཡར་བཞེངས་ད། ཁ་སང་བླ་མ་རིན་པོ་ཆེ་གིས་ཨ་ནི་སང་ཉིན་སྔ་པོ་ཤོག་ཅེས་གསུངས་སོང་ཨ། དེ་རེད། ད་ང་རང་གཉིས་འགྲོ་དང་གསུངས་འདུག་བ། ད་དགེ་བཤེས་ཞང་སུམ་སྟོང་པ་དེ་ཁོང་ད་དེ་རྣལ་འབྱོར་པ་དེ་ཚོ་ལ་སྐྱོན་ཏོག་ཙམ་འདུག་དེ་ཞབས་ཕྱི་ཞུ་མཁན་ཉེ་གནས་དེ་ཚོ་གི་གཙང་བཙོག་ཁོ་རང་ཧ་གོ་མི་འདུག་ག་རེ་ཟེར་ན་ཁོང་དེ་ཉིན་མོ་དེ་ལ་ཞབས་ཕྱི་དེ་ཚོའི་གི་སྒམ་པོ་པའི་གསོལ་ཁྲོ་དེ་ཁོང་རང་གཉིས་གནང་ཡིན་ཙང་དེ་ཁོ་དེ་ཚོ་བློ་ལ་བབ་པོ་བྱུང་མི་འདུག་དེ་ད་ལྟ་དྭགས་པོ་རིན་པོ་ཆེ་གི་ཞབས་ཕྱི་དེ་ཚོའི་གཙང་བཙོག་ཁོ་རང་ཧ་གོ་མི་འདུག་ཨ་ནི་པའི་མི་གི་ཁ་ལག་ཟ་འཕྲོ་འཐུང་འཕྲོ་དེ་ཚོ་སྤྲད་ཡོང་འདུག་ཅེས་དེ་འདྲ་བཤད་འདུག་ད་དེ་ལ་ཡང་ཕག་མོ་གྲུ་པས་ཀྱིས་ད་དེ་ཁོ་རང་ཚོའི་གི་ཕན་སེམས་བྱས་ནས་དངོས་གནས་ཁྱེད་རང་ཚོར་ཕན་གྱི་རེད། བྱིན་རླབས་རེད་བསམ་ནས་སྤྲད་ཀྱི་ཡོད་རེད། ཕན་སེམས་ཀྱི་སྒོ་ནས་སྤྲད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ད་དེ་འདྲ་འདྲ་མི་འདྲ་བསམ་བཏང་ཡ་མ་ད་ལྟ་ང་རང་ཚོ་འགྲོ་ཞེས་བྱས་ཨ་ནི་ཨུ་ཚུགས་བརྒྱབ་ནས་ཨ་ནི་གཞི་ནས་དེ་དགེ་བཤེས་ཞང་སུམ་སྟོང་པ་དེ་ཨ་ནི་དེ་དང་མཉམ་དུ་དགེ་བཤེས་ཞང་སུམ་སྟོང་པ་དང་མཉམ་དུ་ད་ལྟ་རྗེ་སྒམ་པོ་པ་མཇལ་ཁ་ཕེབས་པའི་ལོ་རྒྱུས་འདུག་སེ་ཡོད་པ་ཡིན་པ་རེད། དེ་འདྲ་ཡིན་དུས་དེའི་གི་རྟེན་འབྲེལ་ལ་བརྟེན་ནས་ཨ་ནི་ཕྱིས་སུ་ཕག་མོ་གྲུ་པ་རྡོ་རྗེ་རྒྱལ་པོ་དེ་འཕྲིན་ལས་ནམ་མཁའ་དང་མཉམ་པ་བྱུང་ནས་ད་རྗེ་སྒམ་པོ་པའི་སློབ་མའི་ནང་ལ་ད་མཛད་འཕྲིན་རྒྱས་ཤོས་ཤིག་ཆགས་སོང་རོ། ཡིན་ན་ཡང་ད་དགེ་བཤེས་ཞང་དེ་ཨ་ནི་ཕག་མོ་གྲུ་པའི་གི་སློབ་མ་རྒན་པ་འདྲ་པོ་ཅིག་ཆགས་པ་ཙམ་མ་གཏོགས་པའི་གི་མཛད་འཕྲིན་རྒྱས་པོ་ཞེ་དྲག་བྱུང་ཡོད་མ་རེད། ད་འདི་འདྲ་ཞིག་རེད། ད་ག་ནང་བཞིན་ཡང་དཔེ་མཚོན་གཅིག་ག་རེ་རེད་ཟེར་ན། དང་པོ་དད་པ་འབྲིང་ཙམ་མ་གཏོགས་མ་བྱུང་བ་ཡིན་ན་ཡང་ཉམས་རྟོགས་གོང་ནས་གོང་དུ་འཕེལ་ཡོང་དུས་ཙམ་ན་དད་པ་ཆེ་རུ་ཆེ་རུ་འགྲོ་ཡ་ཡོད་བསྡད་པ་ཅིག་དེ་འདྲ་ཅིག་ཡོད་བསྡད་པ་ཡིན། དཔེར་ན། ཟབ་མོ་དངོས་སུ་རྟོགས་པའི་སྐབས་ལ་ཡང་བླ་མ་སངས་རྒྱས་དངོས་སུ་མཐོང་ཡ་ཡོད་བསྡད་པ། ད་དེ་འདྲས་ཀྱི་གསུང་རྒྱུན་ཡང་ཡོང་བསྡད་ཀྱི་འདུག་དེ་ཡང་དྭགས་པོ་རིན་པོ་ཆེ་གིས་རྗེ་བཙུན་མི་ལ་མཇལ་ནས། ཨ་ནི་ཁོ་རང་རྗེ་བཙུན་མི་ལ་མ་མཇལ་གོང་ནས་དད་པ་བསམ་གྱིས་མི་ཁྱབ་པ་ཡོད་བསྡད་པ་རེད་འདུག་པ། ཨ་ནི་ཁོ་རྗེ་བཙུན་མི་ལ་མཇལ་ནས་ད་ག་དད་པ་ཆེན་པོ་ཞེ་པོ་ཡོད་རེད་ཡོད་རེད་པ། ད་ཡིན་ན་ཡང་རྗེ་བཙུན་དང་ཞལ་གྱེས་ཁ་ལ་ཡང་རྗེ་བཙུན་མི་ལས་ག་རེ་གསུངས་པ་རེད་ཟེར་ན། ཨ་ནི་མ་འོངས་པ་ལ་ཡང་ཉི་མ་གཅིག་ལ་ཡང་ད་ཁྱོད་རང་ལ་ད་ལྟ་དང་མི་འདྲ་བའི་གི་རྟོགས་པ་ཁྱད་པར་ཅན་གྱི་རྒྱུད་ལ་སྐྱེ་གི་རེད། སྐབས་དེ་དུས་ཙམ་ནས་མི་རྒན་ང་ལ་ཡང་པའི་སངས་རྒྱས་དངོས་སུ་མཐོང་བའི་གི་ངེས་ཤེས་སྐྱེ་ཡོང་གི་རེད་ཅེས་བྱས་ད་ལུང་བསྟན་གནང་། ལུང་བསྟན་གནང་པ་ནང་བཞིན་ཨ་ནི་ཕྱིས་སུ་རྗེ་སྒམ་པོ་པ་འོལ་ཁ་ལ་སོགས་པ་ལ་ཡང་སྒྲུབ་པ་ཉམས་ལེན་མཛད་ནས་ཨ་ནི་སེམས་ཀྱི་ངོ་བོ་མངོན་སུམ་དུ་རྟོགས་ཡོང་བའི་སྐབས་ལ་ཡང་། དེ་ནས་པའི་བླ་མ་སངས་རྒྱས་དངོས་སུ་མཐོང་བའི་དད་པ་སྐྱེས་ནས་རེད་པ། ད་སྔར་གྱི་དད་པ་དེ། སྔར་དད་པ་ཆེན་པོ་ཞེ་པོ་ཅིག་ཡོད་རེད་པ། ཡིན་ན་དེ་དད་པ་དེ་ཨ་ནི་ཁོང་གིས་གསུངས་འདུག་པ། དེ་སྔར་དངོས་གནས་བྱས་པ་ཡིན་ན་ད་བླ་མ་དེ་ཆོས་ཀྱི་སྐུ་མངོན་སུམ་རེད་འདུག་སྔར་ངས་གྲུབ་ཐོབ་ཆེན་པོ་ཅིག་ལ་བཟུང་འདུག་དེ་འགྲིག་མི་འདུག་སྔོན་མ་ངས་གྲུབ་ཐོབ་ཆེན་པོ་ཅིག་རེད་བསམ་དྲན་ནས་ཡོད་དེ་དེ་འགྲིག་མི་འདུག་ད་བླ་མ་དེ་ཆོས་ཀྱི་སྐུ་མངོན་སུམ་དུ་རེད་འདུག་ད་ཁོ་རང་གིས་ཆོས་ཉིད་ཀྱི་བདེན་པ་རྟོགས་ཡོང་དུས་ཙམ་ན་བླ་མ་ཡང་ཨ་ནི་ཆོས་ཀྱི་སྐུ་མངོན་སུམ་ཡིན་པ་ཅིག་ད་དེ་འདྲ་ཅིག་ར་འཕྲོད་ཡ་ཅིག་ཡོད་ས་རེད། ད་དེ་ལོ་རྒྱུས་གཅིག་རེད། ད་ག་ནང་བཞིན་གྱི་རྗེ་རྒོད་ཚང་པ་ཆེན་པོའི་གི་རྣམ་ཐར་ནང་རྣམ་ཐར་དེབ་སྔོན་གྱི་ནང་ལ་བྱུང་བསྡད་ཡ་དེའི་ནང་ལ་འདི་རེད་ཞུ་འདུག་བ། ཉི་མ་གཅིག་ལ་ཡ། ཨ་ནི་རྗེ་རྒོད་ཚང་པ་ཆེན་པོའི་གི་ཐུགས་ལ་ཡ་ཨ་ནི་ཁོང་གི་ཆོས་རྗེ་ད་ལྟ་དེ་གཙང་པ་རྒྱ་རས་དེ་འགྲོ་མགོན་གཙང་པ་རྒྱ་རས་ཁོང་གི་བླ་མ་འགྲོ་མགོན་གཙང་པ་རྒྱ་རས་དེ་ས་བཅུ་པའི་གི་བྱང་ཆུབ་སེམས་དཔའ་ཡིན་ས་རེད་བསམ་བསམ་རོ་པོ་ཅིག་དེ་འདྲ་ཅིག་དྲན་སོང་། དེ་དྲན་མ་ཐག་ཏུ་ལམ་སང་ཨ་ནི་སེམས་ལ་ཡ་ཨ་ནི་སེམས་ལམ་སང་ག་རེ་དྲན་སོང་ན། ཨོ་ད་ང་ལ་ཡ་པའི་ཅིག་སེམས་ངོ་སྤྲོད་ཐུབ་མཁན་སེམས་ངོ་སྤྲོད་མཁན་གྱི་བླ་མ་བསམ་པ་རེད། སེམས་ཀྱི་ངོ་ཆོས་ཉིད་ཀྱི་བདེན་པ་མངོན་སུམ་དུ་པའི་ངོ་སྤྲོད་ཐུབ་མཁན་གྱི་བླ་མ་དེ་ཨ་ནི་ས་བཅུ་པ་རེད་དྲན་བསྡད་མཁན་ཁྱོད་རང་མ་གཏོགས་ག་པར་ཡོད་ཞེས་བྱས་ལམ་སང་སོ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 ་ལ་པའི་ཁ་རྡུང་བཏང་སྨད་ར་བཏང་ནས་རེད་བ། དེ་ཕྱིན་ཆད་ཨ་ནི་སངས་རྒྱས་ཀྱི་འདུ་ཤེས་དང་འབྲལ་མ་མྱོང་ཞེས་བྱས། ད་ཁོང་གིས་ས་བཅུ་པའི་བྱང་ཆུབ་སེམས་དཔའ་རེད་བསམ་ཡ་དེ་ག་རེ་ཞུ་རེད། རྒོད་ཚང་པ་ཆེན་པོ་ལྟ་བུ་ཅིག་ལ་མཚོན་པ་ཡིན་ན་བླ་མ་དེ་ས་བཅུ་པའི་བྱང་ཆུབ་སེམས་དཔའ་རེད་འདུག་བསམ་ཡ་དེ་གི་ཨ་ནི་ཁོང་གི་དགོངས་པ་ཡིན་ན་དེ་གི་ཅིག་དངོས་གནས་ག་རེ་ཞུ་རེད། མོས་གུས་མཚན་ལྡན་ཅིག་མ་ཡིན་པ། བླ་མ་དེ་དངོས་གནས་དྲང་གནས་སངས་རྒྱས་རེད་འདུག་བསམ་ཡ་དེ་ཨ་ནི་མོས་གུས་མཚན་ལྡན་ཅིག་ཡིན་པ་དེ་འདྲ་ཅིག་ངོས་འཛིན་གནང་གི་འདུག་བ། ད་ང་རང་ཚོ་འདྲ་པོ་ཅིག་ཆ་བཞག་པ་ཡིན་ན་སྔོན་ལ་སངས་རྒྱས་དངོས་དེ་ཕར་བཞག་ནས་ས་བཅུ་པའི་བྱང་ཆུབ་སེམས་དཔའ་ད་གང་ཤེས་དེ། ད་བླ་མ་དེ་དངོས་གནས་དྲང་གནས་ དེ་ཞིག་འདུག་བ། ག་རེ་ཞུ། བླ་མ་དེ་བླ་མ་མཚན་ལྡན་ཅིག་རེད་འདུག་བསམ་བསམ་གི་འདི་འདྲའི་གི་ཡིད་ཆེས་སྐྱེ་ཡ་དེ་མཚམས་མཚམས་དཀའ་ལས་ཁག་པོ་འདུག་བ། དེ་རིང་ཡིན་དུས་རྗེ་རིན་པོ་ཆེའི་སློབ་མ་སྤྱན་སྔ་བ་གི་གསུང་ཅིག་འདུག་བ། རང་རེའི་ལས་ངན་སྒྲིབ་པའི་ཆེ་ཚོད་ལ། བླ་མ་མི་རུ་མཐོང་ཡང་ག་རེ་ཟ་དགའ་ཚོད་ཡིན། ཁྱི་དང་བོང་བུར་མ་མཐོང་གི་བསོད་ནམས་ཆེ་ཟེར་ཅིག་དེ་འདྲ་ཅིག་ཡོད་རེད། ད་ང་རང་ཚོའི་ལས་དང་ལས་ངན་པའི་སྒྲིབ་པ་དེ་བས་ཆེ་ཐག་ཆོད་ནས་བླ་མ་ད་ལྟ་ཅིག་ག་རེ་ཞུ་བ་ཅིག་མི་ཡིན་པ་ཅིག་མཐོང་ཡ་དེ་ཨོ་ཙི་རེད། ཁྱི་དང་བོང་བུ་ལ་མ་མཐོང་བ་ཡག་པོ་རེད། དེ་འདྲ་གསུངས་འདུག་བ། འོ་ད་དེའི་བཟོ་འདྲ་བྱས་བྱས་ང་རང་ཚོ་ད་ལྟ་ཅིག་བླ་མ་སངས་རྒྱས་མཐོང་ཡ་ད་ཕར་བཞག་ནས་བླ་མ་དེ་ཅིག་མཁས་བཙུན་བཟང་གསུམ་འཛོམས་པའི་བླ་མ་མཚན་ལྡན་ཅིག་རེད་ཅེས་བྱས་དེ་འདྲ་ཅིག་གི་ག་རེ་ཞུ་ངེས་ཤེས་སྐྱེ་ཡ་དེ་དཀའ་ལས་ཁག་པོ་འདུག་བ།